འོ་དེ་འདྲ་བྱས་ད། འོ་དེ་ད་ད་ཤག་འོ་ད་ད་དེ་རིང་སླར་ཡང་ད་ང་སྐར་མ་ཁ་ཤས་ཤིག་བྱེད་ལུས་ཐལ་བ་དེ་དགོངས་དག་ཞུ་ཡ་ཡིན། ནམ་རྒྱུན་ང་དུས་ཚོད་ཏག་ཏག་ལ་དེ་ག་སོང་རེད། དེ་འགོ་ཚུགས་ཡ་རེད། ང་རང་ནམ་རྒྱུན་ནས་གཤིས་ཀ་རེ་བྱས་ནས། དུས་ཚོད་དེ་ལ་ཡང་དུས་ཚོད་ཏག་ཏག་བྱེད་མ་ཐུབ་ན་དེ་སྲིད་བློ་བདེ་བོ་མི་འདུག་ད་དེ་རིང་གང་ཅི་སྐར་མ་ཁ་ཤས་ཤིག་སྐར་མ་གསུམ་བཞི་ཞིག་བྱེད་ལུས་ཐལ་བ་དགོངས་དག་ཞུ་ཡ་ཡིན། འོ་དེ་འདྲ་བྱས། ད་ད་དེ་རིང་ལྷ་བབས་དུས་ཆེན། ལྷ་བབས་དུས་ཆེན་ད་ངོ་སྤྲོད་ཞུ་ཡ་ཡིན། ད་ལྷ་བབས་དུས་ཆེན་དེ་སྔས་མ་ནས་ཅིག་ཁྲིད་དགོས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 ་དྲན་བྱས། དེ་འདྲ་བྱས་ནས་ཨ་ནི་ག་ལེ་ག་ལེ་བྱས་ལྷག་སོང་། ད་ད་རེས་འདི་ད་ཁ་སང་གཞན་དག་ཅིག་ཁྲིད་ཡ་ཡིན་ཏེ་དེ་རིང་བསམ་བློ་ཡག་པོ་བཏང་ནས་ལྷ་བབས་དུས་ཆེན་འདི་ཁྲིད་བཞག་ན་ཏག་ཏག་ཨ་ནི་ད་ག་སོགས་ར་མི་མང་པོ་ཅིག་ལ་རྗེས་མ་མི་མང་པོ་ཅིག་ལ་ཕན་གྱི་རེད་དྲན་སོང་། ད་སྤྱིར་བཏང་དེ་བ་མང་པོ་ཞིག་འདུག་མང་པོ་འདུག་དེ་ཡིན་ནས་ད་ངས་འདི་ཏོག་ཙམ་རྒྱས་པ་ཕལ་ཆེར་རྒྱས་པ་དང་ཏོག་ཙམ་ཁུངས་འདྲ་བོ་ཅིག་ག་སོགས་ར་བཙུན་པ་ར་ཅིག་མི་ཡོང་ངས་བསམ་ཚོར་དེ་ཅིག་དྲན་བསྡད་ཡོད། ཡིན་ཙང་ད་ལྷ་བབས་དུས་ཆེན་ཟེར་ཡ་དེ་ད་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་དུ་དེ་ནི་ཡུམ་སྒྱུ་མ་ལྷ་མཛེས་དང་དེ་ནི་ལྷ་རྣམས་ལ་ཆོས་གསུང་བའི་ཆེད་དུ་ཡར་ཕེབས། ཨ་ནི་དེ་ནས་ཨ་ནི་ཟླ་བ་གསུམ་གྱི་རིང་ལ་ཆོས་གསུངས་བྱས། དབྱར་གནས་མཛད་ཆོས་གསུངས། ཨ་ནི་དེ་ནས་ཨ་ནི་ག་སོགས་རེད་ད་ཡུམ་བདེན་པ་ལ་བཀོད་ནས་ཨ་ནི་མར་ཕྱིར་འཛམ་བུ་གླིང་དུ་ཕེབས་ཡག་དེ་ལ་ད་ལྷ་ལས་བབས་པའི་དུས་ཆེན། ད་ལྷ་བབས་དུས་ཆེན། ད་ང་ཚོ་ནམ་རྒྱུན་སྲུང་བརྩི་ཞུ་ཡ་དེ་རེད་བ། བོད་ཟླ་དགུ་པའི་ཨ་ནི་ཚེས་22ཉིན་ལ་ཨ་ང་ཚོ་སྲུང་བརྩི་ཞུ་དེ་འདྲ་ཞུ་གི་ཡོད་རེད། ད་ཞུ་ཡ་དེ་རེད་བ། དེ་བྱས། ད་དེ་ནས་ད་དེ་རོགས་ཅིག་བྱས། ད་དེ་ལྷ་བབས་དུས་ཆེན་དེ་ཨ་ནི་ག་རེ་ཟེར་དགོས་རེད། ད་དུས་ཆེན་ནང་པའི་དུས་ཆེན་ཆེན་པོ་བཞི་གི་ནང་ནས་ད་གཅིག་རེད་དེ། ད་ནང་པའི་དུས་ཆེན་བཞི་དེ་ག་འདྲས་རེད་ཟེར་ན། ད་བོད་ཟླ་དང་པོ་ནས་མར་བརྩིས་ན་ཡག་པོ་ཡོད་རེད། བོད་ཟླ་དང་པོ་ནང་ལ་ཨ་ནི་དང་པོའི་ཨ་ནི་ཚེས་པ་1ནས་15བར་དུ་ཆོ་འཕྲུལ་དུས་ཆེན་བྱས། ཨ་ནི་ཚེས་པ་ད་ཟླ་བ་གང་ཟླ་བ་ཡོངས་རྫོགས་དེ་རེད། ད་ག་རེ་ཟེར་དགོས་རེད། ས་བོད་ཟླ་བཞི་པའི་གི་ཟླ་བ་ཡོངས་རྫོགས་དེ་ས་ག་ཟླ་བ་རེད། བོད་ཟླ་བཞི་པའི་མིང་ལ་མིང་ཁོ་རང་ལ་ས་ག་ཟླ་བ་ཟེར་གི་རེད་བ། འོ་དེ་ཅི་ད་དེའི་ནང་ནས་ནི་ཚེས་པ་15དེ་དེ་ནི་ཚེས་པ་15ལ་ཨ་ནི་ག་རེ་ཟེར་དགོས་རེད། སྟོན་པ་མངོན་པར་རྫོགས་པར་སངས་རྒྱས་པ་དང་སྐུ་བལྟམས་པ་དང་ཨ་ནི་མྱ་ངན་ལས་འདས་པའི་མཛད་པ་གསུམ་འཛོམས་ཀྱི་ཨ་ནི་དུས་ཆེན་ཆེན་པོ་དེ་ས་ག་ཟླ་བ་ཟེར་དེ་བྱས། བོད་ཟླ་བཞི་པའི་ནང་ལ། ད་བོད་ཟླ་དྲུག་པའི་ནང་ལ་ཨ་ནི་དྲུག་པ་ཚེས་བཞི་ཟེར། ད་ཆོས་འཁོར་བསྐོར་བའི་དུས་ཆེན། དྲུག་པ་ཚེས་བཞི་ལ་ཨ་ནི་ཆོས་འཁོར་བསྐོར་བའི་དུས་ཆེན་བྱས། ད་དགུ་པའི་ནང་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་ལྷ་ལས་བབས་པའི་དུས་ཆེན་ཟེར། ད་ལྷ་བབས་དུས་ཆེན་ཟེར། འོ་དེ་འདྲ་བྱས་ནས་དུས་ཆེན་ཆེན་པོ་བཞི་འདུག་བ། ད་དུས་ཆེན་ཆེན་པོ་བཞི་དེ་ཞེ་པོ་ཅིག་ད་འགའ་ཤས་ཀྱིས་སྟོན་པ་ཉིད་ཀྱིས་བྱིན་གྱིས་བརླབས་པའི་དུས་ཆེན་ཡིན་ཟེར་དེ་འདྲ་གསུང་གི་འདུག་བ། ད་གང་ཅི་དུས་ཆེན་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། འོ་དེ་འདྲ་བྱས། ད་ངས་དུས་ཆེན་དེ་ངོ་སྤྲོད་བྱས་ཡོང་དུས་སྒང་ལ་དང་པོ་ཁོ་རང་དེ་ལ་ས་བཅད་འདྲ་བོ་བྱས་ན། གསུམ་འདྲ་བོ་བྱས། སྡེ་ཚན་འདྲ་བོ་གསུམ་བྱས། དང་པོ་དེ་ལྷ་བབས་དུས་ཆེན་གྱི་ངོས་འཛིན་དེ་བྱས། ངོ་སྤྲོད་དེ་བྱས། འོ་ན་ངོ་སྤྲོད་དེ་བྱས། ཨ་ནི་གཉིས་པ་དེ་དེ་རེད་ད། ཨ་ནི་ལྷ་བབས་དུས་ཆེན་སྐབས་ལ་ཨ་ནི་ད་ལྷ་བབས་དུས་ཆེན་སྲུང་བརྩི་བྱེད་སྟངས་དེ་ད་ག་འདྲ་ག་འདྲ་བྱེད་དགོས་རེད་ཟེར་ཡ་དེ་དེ་བྱས། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་དོགས་གཅོད་དེ་སྐོར་ལ་ཡང་དོགས་གཅོད་ཏོག་ཙམ་ཡོད་རེད་ད། དོགས་གཅོད་ཏོག་ཙམ་ཡོད་རེད། དོགས་གཅོད་བྱེད་དགོས་ཡ་ཏོག་ཙམ་ཡོད་རེད་ད། འོ་དེ་འདྲ་བྱས་ནས་ད་གང་ཅི་རིམ་པ་རིམ་པ་གསུམ་བཟོས་བཞག་ཡོད་ད་ངས། འོ་དེ་འདྲ་བྱས། འོ་དེ་འདྲ་བྱས། འོ་ད། ད་ལྷ་བབས་དུས་ཆེན་ངོ་སྤྲོད་དེ་ག་འདྲ་རེད་ཟེར་ན། ད་ག་རེ་ཟེར་དགོས་རེད། འོ་དེ་ནི་དེ། ད་གང་ཅི་ད་གིན་ཞུས་པ་ནང་བཞིན་རེད། འོ་རེད། ཏག་ཏག་རེད། ད་ལྷ་བབས་དུས་ཆེན་དེ་ང་ཚོ་སྤྱིར་བཏང་ད་ཁུངས་དགོས་རེད་བ། ད་ལྷ་བབས་དུས་ཆེན་གཞུང་ག་ནས་གསུངས་ཡོད་རེད། བཀའ་བསྟན་བཅོས་ག་ནས་ག་ནས་གསུངས་ཡོད་རེད་ཟེར་ན། ད་དེ་གལ་ཆེན་པོ་ཞེ་དྲག་རེད། ད་ནམ་རྒྱུན་འདི་ཞེ་དྲག་རང་གསུང་གི་མི་འདུག་བ། ད་དེ་གལ་ཆེན་པོ་ཞེ་དྲག་རེད། ག་འདྲ་རེད་ཟེར་ན། ལྷ་བབས་དུས་ཆེན་དེ་ག་པར་གསུངས་ཡོད་རེད་ཟེར་ན། བཀའ་འགྱུར་ནང་ལ་ག་པར་ཡོད་རེད་ཟེར་ན། བཀའ་འགྱུར་གཉིས་ནང་ལ་ཡོད་རེད། ད་གཉིས་ཤིག་ད་ད་དུང་དེ་ལས་གཞན་པ་ནང་ལ་ག་རེ་ཟེར་ད་ཅིག་མདོར་བསྡུས་དེ་འདྲ་ཡོད་ཀྱི་རེད། ད་ཡིན་ནའི་རྒྱས་པ་དེ་ད་བཀའ་འགྱུར་གཉིས་ནང་ལ་ཡོད། ད་གཅིག་དེ་དེ་རེད། ག་ས་དྲིན་ལན་གསབ་པའི་མདོ་ཞུ་ཡ་དེ་རེད་ད། འོ་དྲིན་ལན་གསབ་པའི་མདོ་ཞུ་ཡ་དེ་རེད། ད་དྲིན་ལན་གསབ་པའི་མདོ་ཟེར་ཡ་དེ་སྤྱིར་བཏང་རྒྱ་ཡི་སྐད་ནང་རེད་དོ། རྒྱ་ནག་གི་སྐད་ལ་དོ། དྲིན་ལན་གསབ་པའི་ང་རང་ཚོའི་ནང་ལ་ང་ ང་རང་ཚོ་བོད་བཀའ་འགྱུར་ནང་ལ་བཞུགས་པའི་ཨ་ནི་ག་རེ་ཟེར་རེད། དྲིན་ལན་གསབ་པའི་མདོ་དེ་རྒྱ་ནག་གི་སྐད་ནས་ཚུར་བསྒྱུར་བསྒྱུར་རེད་འདུག་བ། དེ་རེད། ད་གང་ཅི་དྲིན་ལན་གསབ་པའི་མདོ་དེ་གཅིག་རེད། ད་དྲིན་ལན་གསབ་པའི་མདོ་དེ་གཅིག་བྱས། ཨ་ནི་30་པའི་ལེའུ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་ཟེར་ཡང་མདོ་གཅིག་ཡོད་རེད། ཨོ་སྡེ་དགེ་བསྟན་འགྱུར་མ་སྡེ་དགེ་བཀའ་འགྱུར་མདོ་སྡེ་རྫ་པ་ནང་ལ་ཡོད་རེད། རྫ་པ། ད་མ་གཞི་དེ་དུས་ངས་དེ་ག་རེ་ཟེར་དགོས་རེད། དེ་གི་ཤོག་གྲངས་དང་བཅས་པ་ངས་དེ་དུས་ཞུས་ཆོག་ཨ་ནི་ད་བསྟན་བཅོས་ནང་ག་ཡོད་ཟེར་ན། བསྟན་བཅོས་ནང་ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་ནང་ཡོད། ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་ཞུ་ཡ་དེ་ནང་ཡོད་རེད། ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་དེ་དཔེ་ག་རེ་ཟེར་དགོས་རེད། དེ་ནང་ལ་ཡ་ཨ་ནི་ཤན་སྦྱར་བྱས་ནས་འདུག་བ། ལེགས་སྦྱར་དང་བོད་སྐད་གཉིས་ཀ་ཤན་སྦྱར་བྱས་ནས་ཡོད་རེད། ཅེས་ད་ལྟ་ལ་ཡོད་རེད། ད་བཀའ་འགྱུར་ནང་བསྟན་འགྱུར་ནང་ཡོད་རེད། དེ་ངས་དེ་དུས་ཤོག་གྲངས་དང་བཅས་པ་ཕུལ་ཆོག་ཨ་ནི་བོད་ཀྱི་མཁས་པ་རྣམས་ཀྱིས་གསུངས་བཞག་རྒྱུ་ད་མང་པོ་ཡོད་རེད། ད་མང་པོ་ཡོད་རེད། ད་མདོར་བསྡུས་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ད་ས་དགེ་བཀའ་རྙིང་གང་ག་ནང་ལ་ཡོད་རེད། ད་དཔེར་ན་དགེ་ལུགས་པ་ནང་ལ་ཡིན་ན་དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་ནི་སྟོན་པའི་རྣམ་ཐར་ནང་ལ་ཡོད་རེད། དེ་ད་ག་ནང་བཞིན་ཇོ་ནང་ཏཱ་ར་ནཱ་ཐ། ཨོ་ཏཱ་ར་ནཱ་ཐའི་ཨ་ནི་སྟོན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། རྣམ་ཐར་ཞུ་དགོས་རེད་པས། ཨོ་ད་དེ་ནང་ལ་ཡོད་རེད། ད་དེ་ཚོ་མ་གཞི་དེ་དུས་ངས་ག་རེ་ཟེར་དགོས་རེད། ཤོག་གྲངས་དེ་བྱས་པ་ངས་དེ་དུས་རྗེས་ལ་བརྗེད་མ་སོང་ན་ཨ་ནི་ཕུལ་ཡ་བྱས། ཨོ་དེ་འདྲ་བྱས་ནས་ད་གང་ཅི་ཨོ་དུས་བྱས་ནས་ད་ཁུངས་འདྲ་བོ་དེ་རེད་ད། དྲིན་ལན་གསབ་པའི་མདོ་བྱས། ཨ་ནི་33་པའི་ལེའུ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་དེ་བྱས། ཨ་ནི་རྟོགས་བརྗོད་དཔག་བསམ་འཁྲི་ཤིང་། ཨོ་ད་དེ་གསུམ་དེ་རེད། ད་ཡོད་ན་མེད་ན་དེ་གསུམ་དེ་རེད། ད་དེ་གསུམ་གྱི་ནང་ནས་ཀྱང་ད་དཔེ་གསལ་ཤོས་འདྲ་བོ་དེ་དྲིན་ལན་གསབ་པའི་མདོ་དེ་རེད། ཨོ་གསལ་ཤོས་དང་ད་ག་ཚོད་ཁུངས་བཙུན་ཤོས་འདྲ་བོ་དེ་དྲིན་ལན་གསབ་པའི་མདོ་དེ་རེད། ད་33་པའི་ལེའུ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་དེ་ནང་ལ་ད་མདོར་བསྡུས་རེད། ཨ་ནི་ཡང་གཞན་དག་འདི་འདྲ་འདྲ་མི་འདྲ་མང་པོ་ཡོད་རེད། མ་གཏོགས་ཅིག་གིས་ཡང་ག་ཚོད་ཁོ་རང་རང་ལ་དམིགས་སུ་བཀར་ནས་དེ་འདྲའི་གི་གསལ་པོ་ཞིག་གསལ་པོ་ཞེ་དྲག་རང་མི་འདུག་བ། ཨོ་མདོར་བསྡུས་འདྲ་བོ་ཅིག་རེད། སྤྱིར་བཏང་རྒྱས་པོ་ཞིག་གསུངས་ཡོད་རེད། ཡང་འཕྲོས་ནས་གསུངས་སོ་གསུང་གི་འདུག་བ། དེ་བྱས། ད་རྟོགས་བརྗོད་དཔག་བསམ་འཁྲི་ཤིང་ནང་ལ་ཡང་རྒྱས་པོ་ཡོད་རེད། ཨོ་དེ་ནང་ལ་རྒྱས་པོ་ཡོད་རེད། ཨོ་དེ་འདྲ་བྱས། དེ་བྱས། ངས་དེ་ཟིན་བྲིས་ཤིག་བརྒྱབ་བཞག་ཡོད། ཡིན་ན་ད་གིན་བྱས། ད་ལྷ་བབས་དུས་ཆེན། ད་དེ་རིང་ལྷ་བབས་དུས་ཆེན་རེད་པ། ལྷ་བབས་དུས་ཆེན་རེད་པ། ད་ལྷ་བབས་དུས་ཆེན་གྱི་སྔོན་ལ་ག་རེ་བྱེད་དགོས་ཟེར་ན། ད་བོད་ལ་ཡིན་ན་ཨ་ནི་ད་ག་སོ་འདི་ཞུ་གི་འདུག་བ། བོད་ལ་ཡིན་ན་ད་བོད་ཟླ་དགུ་པ་ཚེས་ཡོང་དུས་ག་ནས་ནི་བས་ད་འགོ་ཚུགས་ཡོད་ས་གྲ་སྒྲིག་བྱེད་ཡ་འགོ་ཚུགས། ཨ་ནི་ག་སོ་ད་རྩེ་པོ་ཏ་ལ་ཡིན་ན་ཡང་དེ་ནི་བས་སྐུ་དཀར་གསོལ། ཨོ་དེ་འདྲ་བྱས་ནས་ད་གང་ཅི་གྲ་སྒྲིག་དེ་དུས་ག་ནས་གནང་དགོས་ས་རེད། ཨ་ནི་དགོན་པ་ཁག་དེ་ཚོ་ལ་ཨ་ནི་སྐ་རགས་གསོལ་ཡ་དང་གསོལ་ཡ་ལ་སོགས་པ། ཨོ་ད་གད་བདར་བྱེད་ཡ་ལ་སོགས་པ། ཨོ་དེ་འདྲ་བྱས་ནས་དེ་དུས་ག་ནས་འགོ་ཚུགས། ད་གང་ཅི་ལྷ་བབས་དུས་ཆེན་སྔོན་ལ་ཚར་བ་བྱས། གནས་ཁང་ཕྱི་དོར་བྱེད་ཡ་དང་ད་གང་ཅི་ས་སྐུ་རགས་གསོལ་ཡ་ལ་སོགས་པ། ཨོ་ད་སྐ་རགས་གསོལ་ཡ་ལ་སོགས་པ། ཨོ་དེ་ཚོ་གང་ག་ད་22་ཀྱི་གོང་ལ་ཚར་བ་བྱས། ཚར་བ་བྱས་ནས་དེ་ནས་ད་དངོས་གཞི་ད་22 25་ལ་སླེབས་ཡོང་དུས་དེ་ནས་ད་ཨོ་ད་དེ་ཞུ་ཨ། ད་ངས་ཉམས་ལེན་བྱེད་སྟངས་དེ་རྗེས་ལ་བཤད་བྱས། ད་ཨོ་དེ་འདྲ་བྱས་ནས་ད་གང་ཅི་ད་དྲིན་ལན་གསབ་པའི་མདོ་ནང་བཞིན་ཞིག་ཞུས་པ་ཡིན་ན། དྲིན་ལན་གསབ་པའི་མདོ་ནང་བཞིན་ཞིག་ཞུས་པ་ཡིན་ན་ད་འདུག་སེ་རེད་འདུག་བ། ཨོ་སྟོན་པ། ཨ་ནི་ད་ག་ཚོད་རེད། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ནས་ཨ་ནི་ཞག་བདུན་ལོན་པ་ན། ཨ་ནི་ཡུམ་སྒྱུ་མ་ལྷ་མཛེས་སྐུ་གཤེགས་པ་རེད་བ། སྐུ་གཤེགས་པ་རེད། སྐུ་གཤེགས་ནས་ཨ་ནི་33་གྱི་ལྷ་ཡི་གནས་སུ་སྐྱེ་བ་བཞེས་འདུག་བ། 33་ཟེར་ན་མཁྱེན་གྱི་རེད་བ། འདོད་ལྷ་རིགས་དྲུག་ནང་གཅིག་རེད་བ། འདོད་ལྷ་རིགས་དྲུག་ཟེར་དུས་སྒང་ལ་ད་རི་རབ་ལ་སྦྱར་ན་རི་རབ་ཀྱི་སྐེད་པ་ལ་ཡ་རྒྱལ་ཆེན་རིགས་བཞི་ཟེར་དེ་རེད། རྒྱལ་ཆེན་རིགས་བཞི་ཟེར། ཨོ། ཨ་ནི་རི་རབ་ཀྱི་རྩེ་མོ་ཏག་ཏག་དེ་ལ་ཡ། ཨ་ནི་33་ཟེར་དེ་ཡ། ཨ་ནི་33་ཟེར། ཨ་ནི་རི་རབ་ཀྱི་སྒང་ལ། ད་བར་སྣང་གི་སྒང་ལ་ཨ་ནི་འཐབ་བྲལ་ཟེར་དེ་ཡ། ཨ་ནི་དེའི་སྒང་ལ་ག་རེ་ཡོད་ཟེར་ན་དགའ་ལྡན་བྱས། ཨ་ནི་དེའི་སྒང་ལ་ག་རེ་ཡོད་ཟེར་ན་འཕྲུལ་དགའ་བྱས། དེའི་སྒང་ལ་ག་རེ་ཡོད་ཟེར་ན་གཞན་འཕྲུལ་དབང་བྱེད། ད་ད་རེད་སོང་བ། དང་པོ་དེ་རྒྱལ་ཆེན་རིགས་བཞི། 33། ཨ་ནི་འཐབ་བྲལ། འོ་དེ་འཐབ་བྲལ་འཐབ་བྲལ། ད་ལྟ་འཐབ་བྲལ་བྱས། དང་པོ་རྒྱལ་ཆེན་རིགས་བཞི་བྱས། དེ་ནས་33་བྱས། རི་རབ་སྒང་ལ་33་བྱས། རི་རབ་ཀྱི་ཨ་ནི་རི་རབ་ཀྱི་ག་ཚོད་བར་སྣང་གི་མཐོངས་ལ་ཨ་ནི་འཐབ་བྲལ་བྱེད། འཐབ་བྲལ་ཟེར་དུས་མཁྱེན་གྱི་འདུག་བ། སྔོན་མ་ནས་ད་འགྲེལ་བཤད་མང་པོ་ཞུས་ཚར་བ། ལྷ་མ་ཡིན་དང་འཐབ་དགོས་ཀྱི་ཡོད་མ་རེད། འོ་འཐབ་བྲལ་བྱེད། ཨ་ནི་དེའི་སྒང་ལ་ཡ་ཨ་ནི་ག་རེ། དགའ་ལྡན་བྱེད། ད་དགའ་ལྡན་འདི་ལ་གྲོང་དང་དགོན་པའི་ཚུལ་དུ་གཉིས་ཡོད་རེད་བ། དགའ་ལྡན་སྤྱི་དང་དགའ་ལྡན་ཟེར་གཅིག་བྱེད། ཨ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་དུས་དེའི་ལྟག་ལ་ད་གྲོང་དང་དགོན་པའི་ཚུལ་དུ། དགོན་པའི་ཚུལ་དུ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་ཞུ་བ་དེ་ཡོད་རེད། འོ་དེ་འདྲ་བྱེད། འོ་དེ་འདྲ། Thank you. ཡིད་དགའ་ཆོས་འཛིན་བྱེད། འོ་དེ་འདྲ་བྱས་ནས་གང་བྱེད། ད་33། 33 ལ། 33 ལ་དེ་ནི་སྐྱེ་བ། ཡུམ་33 ལ་ད་ལྷ་གནས་33 ལ་སྐྱེ་བ་བཞེས་པ་དེའི་གི་ཆེད་དུ། དེའི་དྲིན་ལན་གསབ་པའི་ཆེད་དུ་ཨ་ནི་33 ལ་ཕེབས་རེད་ཟེར། སངས་རྒྱས་བཅོམ་ལྡན་འདས་33 ལ་ཕེབས་ནས་ཨ་ནི་དབྱར་ཞལ་གྱིས་བཞེས་པ་རེད། དབྱར་གནས་ལ་བཞུགས་པ་རེད་ཟེར། ཟླ་བ་གསུམ་གྱི་རིང་དབྱར་གནས་ལ་བཞུགས། ཨ་ནི་དེའི་རིང་ལ་ཨ་ནི་ཡུམ་སྒྱུ་མ་ལྷ་མཛེས་ལ་ཆོས་གསུངས། ཡུམ་སྒྱུ་མ་ལྷ་མཛེས་བདེན་པ་ལ་བཀོད། བདེན་པ། འོ་དེ་བདེན་པ་མཐོང་བ་ལ་བཀོད། བདེན་པ་ལ་བཀོད་ནས་ཨ་ནི་དེ་ལ་ཨ་ནི་ལྷ་དེ་ཚོ་ལ་ལྷ་ཚང་མ་ལ་ཡ་ལྷ་གཞན་དག་ལ་ཨ་ནི་ཆོས་གསུངས་བྱས། འོ་དེ་འདྲ་བྱས་ནས་ད་གང་ཅི་ཟླ་བ་གསུམ་བཞུགས་རེད། ཟླ་བ་གསུམ་བཞུགས། ད་ཟླ་བ་གསུམ་ཟེར་དུས་ཞག་པོ་90་ཟེར་དུས་གཅིག་པ་རེད་བ། ཞག་པོ་90་སོང་བའི་དཔེ་ཆ་ནང་ལ་ད་ཞག་པོ་90་ཟེར་དུས་ཟླ་བ་གསུམ་རེད་བ། འོ་དེ་འདྲ་བྱས་ནས་ད་དེའི་རིང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་པས་ད་མཇལ་ཡ་ཡོད་མ་རེད་བ། མཇལ་ཡ་མི་འདུག་ཨ་ནི་མི་འདུག་ཟེར་གང་ག་པས་ད་ག་རེ་བྱས་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ག་པར་ཕེབས་ཡིན་ན་བསམ་བྱས། དེ་འདྲ་བྱས་ནས་པས་ཕྲུ་གུ་ས་ཅིག་ག་ས་ག་ལ་ཡར་མར་སྐད་ཆ་དྲིས་ནས་སུ་གཅིག་ལ་བཤད་ཡ་ཡོད་མ་རེད། ཨ་ནི་དེ་ནི་མོའུ་འགལ་གྱི་བུ་ཆེན་པོ། ཨ་ནི་རྫུ་འཕྲུལ་ལ་མཆོག་ཏུ་མངའ་བ་མོའུ་འགལ་གྱི་བུ་ཆེན་པོས་ག་ས་ག་ལ་ཨ་ནི་རྫུ་འཕྲུལ་གྱི་ཐོག་ཅིག་ཕེབས་ནས་གཟིགས་པ་ད། བརྟག་དཔྱད་གནང་རེད། ཁྱོན་ནས་གཟིགས་ཐུབ་ཡོད་མ་རེད། ཨ་ནི་དེ་འདྲའི་ཨ་ནི་ཉེ་བར་འཁོར། འཕགས་པ་ཉེ་བར་འཁོར། འོ་ཉེ་བར་འཁོར། ད་ད་ལྟ་མདོ་སྡེ་དྲིན་ལན་གསབ་པའི་ནང་ལ་ཉེ་བར་སྐྱོང་ཟེར་བ་རེད། ཉེ་བར་སྐྱོང་དང་ཉེ་བར་འཁོར་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། ད་མང་པོ་གིས་ཡང་ཤེས་ཀྱི་མ་རེད་ད་དེ། དེ་ཉེ་བར་སྐྱོང་ཟེར་དེ། བེད་སྤྱོད་ཉུང་ཉུང་ཨུ་པ་ལི་ཟེར་དང་ཨིན་ཇི་ག་ས་དེ། ལེགས་སྦྱར་ནང་ལ་ཨུ་པ་ལི་ཟེར་དང་། ཨུ་པ་ལི་དེ་བསྒྱུར་ཡོང་དུས་ཉེ་བར་འཁོར་ཟེར་བསྒྱུར་ཡོད་རེད། ད་དེ་ཡོངས་གྲགས་རེད། དེ་ད་ཁྱབ་ཆེ་ཤོས་དེ་རེད། ཡང་མདོ་དང་བསྟན་བཅོས་ནང་ལ་སྐབས་འགའ་ལ་ཉེ་བར་སྐྱོང་ཟེར་བསྒྱུར་བ་དེ་འདྲ་ཡོད་རེད། ད་གང་ཅི་ཉེ་བར་སྐྱོང་ཉེ་བར་སྐྱོང་ཟེར་ན་འདྲ་ཉེ་བར་འཁོར། ཁོང་གིས་གཟིགས་ཐུབ་ཡོད་མ་རེད། ཨ་ནི་དེ་འདྲའི་བྱེད་དུས་དེ་ནས་ད་རྒྱལ་པོ་ཨུ་ཏྲ་ཡ་ན། འོ་ད་སྐད་གྲགས་ཆེན་པོ་ཞུ་རྒྱུ་རེད་བ། རྒྱལ་པོ་ཨུ་ཏྲ་ཡ་ན་གིས་དེ་ནས་ད་སྟོན་པ་བཅོམ་ལྡན་འདས་དེ་ནས་ག་སོ་བར་ད་ཞེ་པོ་ཅིག་ད་ང་ཚོ་མ་ཟེར་ན་ད་དྲན་ནས་ད་རེད་བ། དྲན་ནས་ད་དཔེ་དྲན་ཐག་རང་ཆོད་ཅིག་ད་ཨ་ནི་གང་ག་ལ་སྐད་ཅིག་བཀའ་མོལ་ག་སོ་བཀའ་འདྲི་གནང་འདུག་བ། བཀའ་འདྲི་གནང་དུས་ཨ་ནི་མུ་སྟེགས་སྟོན་པ་དྲུག་ཡར་བཀུག་བྱས། མུ་སྟེགས་སྟོན་པ་དྲུག་རྫོགས་བྱེད་ལ་སོགས་པའི། འོད་སྲུང་རྫོགས་བྱེད་ཟེར་དོ། འོད་སྲུང་རྫོགས་བྱེད་དང་། དེ་འདྲ་ལ་སོགས་པའི་ད་གང་ཅི། སྟོན་པ་དྲུག་ཡོད་རེད། མུ་སྟེགས་ཀྱི་སྟོན་པ་དྲུག་འོ་ཁོང་ཚོ་ད་གང་བྲཱ་མན་རེད་བ། བྲཱ་མན། འོ་ཁོང་ཚོ་དྲུག་ཡར་བཀུག་བྱས། ཁོང་ཚོ་ལ་བཀའ་འདྲི་གནང་། ད་ཁོང་ཚོ་ལ་མངོན་ཤེས་ཡོད་ཟེར་ཡོད་རེད། ད་དཔེ་ད་མི་ཤེས་ཡོན་ཆེན་པོ་རེད་བ། ད་ཁོང་ཚོས་མཁྱེན་གྱི་རེད་ཟེར་བྱས། ཨ་ནི་ཁོང་ཚོ་དྲུག་ལ་བཀའ་འདྲི་ཞུས་རེད། བཀའ་འདྲི་ཞུས་ཁོང་ཚོ་ལ་བཤད་ཡ་ཡོད་མ་རེད་ད། བཤད་ཡ་ཡོད་མ་རེད། འོ་དེ་འདྲ་བཤད་ཡ་ཡོད་མ་རེད། ཨ་ནི་དེ་འདྲ་བྱས་ནས་ད། ཨ་ནི། བཤད་ཡ་མེད་པ་མ་ཟད། ཨ་ནི་ག་སོ་རེད། ད། ཨ་ནི་ག་སོ་རེད། ག་སོ་རེད་འདི་བཤད་རེད། རྒྱལ་པོ་ལ་ཡ། འོ་ད། ག་ས་དགེ་སྦྱོང་གཽ་ཏ་མ། དགེ་སྦྱོང་གཽ་ཏ་མ་ཟེར་དེ་དངོས་གནས་མ་རེད་ད་ཟེར་ཏེ། ཁྱེད་རང་། དངོས་གནས་མ་རེད་ད་ཟེར། དེ་རེད། སྒྱུ་འཕྲུལ་མཁན་གྱི་སྒྱུ་མ་ནང་བཞིན་རེད། ང་ཚོ་སྒྱུ་མ་ཟེར་དུས་ད། མིག་འཕྲུལ་ནང་བཞིན་རེད་ཟེར་ཏེ་དངོས་གནས་མ་རེད། དངོས་གནས་ལ་ཡོད་མ་རེད། མིག་འཕྲུལ་རང་རེད་ཟེར། དོན་དག་ལ་ང་ཚོ་ཇ་དུ་བ་ལ་ཟེར་གྱི་འདུག་ཇ་དུ་བ་ལ་གིས་འདྲ་མི་འདྲ་སྟོན་ཡོང་གི་འདུག་བ། དེ་བ་ཅིག་རྡོ་དང་རྡེའུ་དང་ཤིང་པོ་ལ་བརྟེན་ནས་རྟ་དང་གླང་པོ་ཆེ་དང་ཁང་བཟང་དང་འདྲ་མི་འདྲ་ཞིག་སྟོན་ཡོང་རུང་དེ་དངོས་གནས་ལ་ཡོད་མ་རེད་བ། འོ་དེ་ནང་བཞིན་རེད་ད། དེ་ཡོད་མ་རེད་བྱས་ད། དེ་ནས་དེ་འདྲ་བྱས་ད་རྒྱལ་པོ་ལ་ཞུས་ཏེ་རྒྱལ་པོ་དེ་ད་ཡིད་ཆེས་གནང་གི་མ་རེད་བ། འོ་དེ་འདྲ་བྱས་ན་ད་གང་ཅི་འོ་འདུག་བྱས་རེད། འོ་དེ་འདྲ་བྱས་ནས་ད་དེ་ནས་ཨ་ནི་ག་རེ་བྱས་རེད། དེ་ནས་ག་རེ་ད་ངས་དེ་ཅིག་ལྟ་བ་ཨ་ནི་བྱེད་འགྲོ་ཅིག་ད། འོ་དེ་འདྲ་བྱས། ད་འཕགས་པ་ཉེ་བར་འཁོར་གྱིས་ཨ་ནི། ཉེ་བར་འཁོར་གྱིས་ཨ་ནི། ཨ་རེད། ད་ལས་མ་ཤེས་ངེས་ཤིག་བསྟན་ན་ཡག་ས་རེད་དེ། བསྟན་བྱས་ན་ཡག་ས། ཡག་པོ་དྲན་རོགས་ཚུགས་མི་འདུག་ཡིན་པའི་ཞུ་བཞིན་ཨ་རེད་འདི་རེད་ད། ད་འདི་ངོ་རེད། ཨ་ལས་ངས་མང་ཞིག་འགྲོ་གི་རེད། ཨོ་དེ་འདུག་བ། ད་དེ། ཁྱེད་རང་ཚོ་གཟིགས་ཀྱི་ཡིན་ན་དྲིན་ལན་གསབ་པའི་མདོ། སྡེ་དགེ་བཀའ་འགྱུར་མདོ་སྡེ་ཨ་པ་རེད་འདུག་བ། 118་ཀྱི་བདུན་ཚིགས་ཡིག་ཕྲེང་བཞི་པ་ནང་དུ། ཨོ་དེ་ན་དྲིན་ལན་གསབ་པའི་མདོ་དེ་དང་། ད་དེ་ལ་ཨོ་དེ་འདྲ་བྱས་ནས། རེད་འདུག་བ། ཨོ་དེ་བཞིན་གཤེགས་པ་མ་གཏོགས་ཨེ་ད་དེ་ནས་མ་བྱས་ནས། ད་གང་ཕྱིར་སངས་རྒྱས་ཀྱི་ཨེ་ནི་འཁོར་500། 500འི་བར་དུ་ཀུན་གྱིས་བརྟགས་ཀྱང་མ་མཐོང་ངོ་ཟེར་འདུག་བ། ཨེ་ནི་ད་འཕགས་པ་ད་གང་ཕྱིར་དེ་བྱས། ང་ཚོ་ག་ས་ད་ལྟ་དེ་མོའུ་འགལ་གྱི་བུ་ཆེན་པོ་བྱས། དེ་ག་ནས་འཕགས་པ་ཉེ་བར་འཁོར་བྱས། དེ་ལ་སོགས་པའི་ད་དགྲ་བཅོམ་པ་500གིས་ཨེ་ནི་བརྟག་དཔྱད་གནང་ན་ཡང་ཨེ་ནི་གཟིགས་མ་ཐུབ་པ་རེད། ཨེ་ནི་རྒྱལ་པོ་ཨེ་ནི་ག་ས་དེ་འདུག་བ། དེ་བཞིན་གཤེགས་པ་མ་མཐོང་བས་དེ་འདུག་བ། དེ་བཞིན་གཤེགས་པ་དེ་ལྟར་དེ་བཞིན་གཤེགས་པ་མ་མཐོང་བས་མི་དགའ་སྟེ། མྱ་ངན་གྱིས་སེམས་གདུངས་པར་གྱུར་ཏོ། དེའི་ཚེ་རྒྱལ་པོ་ཨུ་ཏྲ་ཡ་ན་ནི་དེ་བཞིན་གཤེགས་པ་ལ། དེ་བཞིན་གཤེགས་པ་མ་མཐོང་བས་མི་དགའ་བའི་སེམས་སྐྱེས་ཏེ། ཨེ་ནི་དེ་བཞིན་གཤེགས་པ་དྲན་པས་ཨོ་ད་འདིར་ད་ལྟ་རེད་ད། ཨོ་རེད་ད་དེ་ནས་ཨེ་ནི་ད་ག་སོགས་རེད་དེ། རྒྱལ་པོ་ཨུ་ཏྲ་ཡ་ན་པས་ད་སངས་རྒྱས་ད་མ་མཇལ་བ་ཡིན་ཙང་ཨེ་ནི་ཐུགས་ཞུ་ཅིག་ག་སོགས་ད་མི་དགའ་བ་ཆགས་ནས་ཨེ་ནི་ད་སངས་རྒྱས་ཀྱི་ག་སོགས་ད་ཙན་དན་ག་ས་གླང་པོའི་ཤིང་ཙན་དན་ཟེར་ད་གང་ཅི་གོར་ཤི་ཤ་ཟེར་དེ་རེད། གོར་ཤི་ཤ། ཙན་དན་གོར་ཤི་ཤ་ཟེར་ཡག་གི་འོ་དེ་འདྲས་ཀྱི་ཙན་དན་གྱི་སྡོང་པོ་དེ་ལས་ཨེ་ནི་དེ་བཞིན་གཤེགས་པའི་སྐུ་བརྙན་བཞེངས་པ་ད་སྐུ་གཟུགས་བཞེངས་པ་རེད། དེ་བཞིན་གཤེགས་པའི་སྐུ་གཟུགས་བཞེངས་ནས་ཨེ་ནི་ད་དེ་ལ་ཕྱག་དང་མཆོད་པ་འོ་དེ་འདྲས་བྱས་པ་རེད། འོ་དེ་རེད་དེ་བྱས། ད་དེ་ནས་ག་རེ་དང་། འདི་བྱས། རྩོད་པ་བྱས་སོ། དེའི་ཚེ། མུ་སྟེགས་ཀྱི་སྟོན་པ་འོ་ད་འདི་བཤད་མ་ག་འདི་ད་བཞིན་བྱས། འདི་འདུག་བ། མ་བྱས་ཀྱང་ཟེར་གྱི་ཡིན་ན། ད་དེ་འདྲས་བྱས་ནས་ཨ་ནི། ད་འཕགས་པ་ཉེ་བར་འཁོར། འཕགས་པ་ཉེ་བར་འཁོར་ཨ་ནི་རྒྱལ་པོའི་སྐུ་མདུན་ལ་བཅར་ནས་ད་རྗེས་ལ་འཕགས་པ་ཉེ་བར་འཁོར་གྱིས་ཨ་ནི་གཟིགས། ད་གང་ཅི་ཅིག་གཟིགས་པ་ཡིན་ས་རེད་བ། དང་པོ་དེ་བ་ལ་མ་མཁྱེན་ན། ཨ་ནི་དེ་འདྲ་བྱས་ནས་ད་གང་ཅི་དེ་ནི་འཕགས་པ་ཉེ་བར་འཁོར་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་རྩ་ལ་བཅར་ནས་ཨ་ནི་རྒྱལ་པོ་ཨུ་ཏྲ་ཡ་ན་ལ་ཞུས་འདུག་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ད་ལྟ་སུམ་རྩ་གསུམ་གྱི་གནས་ལ་ཡོད་རེད། བཞུགས་ཡོད་རེད། ཨ་ནི་ད་དེ་ལ་ཆོས་གསུང་གི་མ་ཡུམ་ལ་ཨ་ནི་ཆོས་གསུང་གི་ཡོད་རེད། ཡུམ་སྒྱུ་མ་ལྷ་མཛེས་ལ། ཡུམ་སྒྱུ་མ་ལྷ་མཛེས་དང་དེ་ག་ནང་བཞིན་གྱི་ད་ག་སོགས་པ་ད་ལྷ་རྣམས་ལ་ཨ་ནི་ཆོས་གསུང་ཞག་བཞི་བཞི་དགུའི་བར་དུ་མ་རེད། ཞག་90འི་བར་དུ་བཞུགས་ནས་ཟླ་བ་གསུམ་གྱི་རིང་ལ་བཞུགས་ནས་དེ་ནི་ད་བདུན་ཕྲག་གཅིག་གི་རྗེས་ལ་མར་ཕེབས་ཡ་རེད། འོ་དེ་འདྲ་ཞུས་འདུག་བ། འོ་དེ་འདྲ་ཞུས་འདུག་ད་དེ་ནས་བས་ད་གྲ་སྒྲིག་ཞེ་པོ་ཅིག་གནང་རེད་ད། འོ་ད་དེ་ཉམས་ལེན་ལ་སླེབས་ཡོང་གི་ད། ཉམས་ལེན་ལ་སླེབས་ཡོང་གི་ད། འོ་ད་དེ་ནས་རྒྱལ་པོ་གིས་དེ་ནས་བས་རྒྱལ་པོ་ད་ཨ་ཅང་ཅང་རེད་བ། རྒྱལ་པོ་གིས་བས་ད་ཕོ་བྲང་དང་ད་དེའི་ཡོན་དེ་ཚོ་གང་གཙང་མ་གཙང་རྐྱང་གཙང་མ་བཟོས། དེ་ནས་བས་ད་མ་གཞི་དེ་ཀློག་གི་ཀློག་གི་བྱས་ན་དེ་ཁྱེད་རང་ཚོ་ལ་ཕན་ཐོགས་ཡོད་ཆེ་ཡོང་གི་རེད་དྲན་གྱི་འདུག་དེ་དུ་བ་ཞེ་པོ་ཅིག་ཐུགས་དགའ་ནས་རྒྱལ་པོ་དགའ་ནས་ནི་ཡུལ་མི་བསྡུས་ནས་ནི་ཆག་ཆག་འོ་ས་ཆ་དེ་ཚོ་ལ་ཆག་ཆག་བཏབ་རེད་བ། ཆུ་གི་ཆག་ཆག་བཏབ། ཨ་ནི་ཕྱག་དར་བྱས། གཙང་མ་བཟོས། སྤོས་དང་མེ་ཏོག་དང་མེ་ཏོག་དེ་ཚོ་བཤམས། ཨ་ནི་དར་གྱི་ལྡ་ལྡི། བ་དན་དང་གདུགས་དང་རྒྱལ་མཚན་ལ་སོགས་པ། ཨ་ནི་ཞལ་ཟས་རྣམ་པ་སྣ་ཚོགས་པ། འོ་དེ་ཚོ་གང་ག་ཡ་ཨ་ནི་བཤམས། ད་ག་ནང་བཞིན་ནི་རོལ་མོ་དང་། རོལ་མོ་ལ་སོགས་པའི་མཆོད་པའི་ཡོ་བྱད་རྣམ་པ་སྣ་ཚོགས་པ་བཤམས་ཤིང་སྦྱར་བ་དང་། འོ་དེ་རེད། ད་དེ་འདྲ་བྱས་ནས་ད་གང་ཅི་གྲ་སྒྲིག་ཞེ་པོ་ཅིག་གནང་ནས་བཞུགས་འདུག་བ། ད་ས་ཆ་དེ་ཚོ་གང་ག་ཕར་གཙང་མ་བཟོས་ཤིང་དེ་ནས་ད་རྒྱུན་ནས་མཆོད་པའི་དངོས་གནས་དྲང་གནས་ནམ་མཁའ་གང་བ་ནང་བཞིན་ཕར་མཆོད་པ་བཤམས་བྱས་རེད་བ། མཆོད་པ་རྣམ་པ་སྣ་ཚོགས་པ་བཤམས་བྱས། ཨ་ནི་ད་དེ་འདྲ་བྱས་ནས་གྲ་སྒྲིག་བྱས་ནས་བཞུགས་དུས་དེ་ནས་མུ་སྟེགས་སྟོན་པ་དྲུག་སླེབས་པ་ད། མུ་སྟེགས་སྟོན་པ་དྲུག་སླེབས་ནས་ཨ་ནི་ཁོང་ཚོ་ལ་སྐད་ཆ་དྲིས་འདུག་བ། འོ་ད་ག་རེ་ད་ཁྱེད་རང་ཚོ་འདི་ཞེ་པོ་ཅིག་དེ་འདྲའི་གྲ་སྒྲིག་ཞེ་པོ་ཅིག་བྱེད་ཀྱི་འདུག་ག་རེ་ག་རེ་རེད། སུ་ཕེབས་ཀྱི་ཡོད་རེད། རྒྱལ་པོ་ཕེབས་ཀྱི་ཡོད་རེད། རྒྱལ་པོ་ཕེབས་ཀྱི་ཡོད་མ་རེད། ཨ་ལས་ཨ་ནི་རྒྱལ་པོའི་སྲས་དེ་ཚོ་ཕེབས་ཀྱི་ཡོད་རེད་པས། དེ་ཡང་མ་རེད། ཨོ་དེ་འདྲ་བྱས་ནས་ད་ག་རེ་ག་རེ་འདུག་ད་དུང་གཞན་དག་མང་པོ་ཡོད་རེད་ཡ། ཨ་ནི་བློན་པོ་ཕེབས་ཀྱི་ཡོད་རེད་ཟེར། དེ་ཡང་མ་རེད། ཨ་ནི་བྲམ་ཟེ་དེ་འདྲས་ཕེབས། བྲམ་ཟེ་རྩ་ཆེན་པོ་དེ་འདྲས། ཨོ་དེ་འདྲས་ཕེབས་ཀྱི་ཡོད་རེད། དེ་ཡང་མ་རེད། ཨ་ནི་དཔེ་ཆུ་ཚོད་གཉེན་དང་མཛའ་བཤེས་ལ་སོགས་པ་ཨོ་དེ་འདྲས་གལ་ཆེན་པོ་དེ་འདྲས་ཕེབས་ཀྱི་ཡོད་རེད། དེ་ཡང་མ་རེད། ཨ་ནི་ག་རེ་རེད་ཟེར་དྲིས་དུས་ཨ་ནི་ཨོ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཕེབས་ཀྱི་ཡོད་རེད་ཟེར། ཨོ་དེ་ཞུས། ཁོང་ཚོ་ལ་དེ་འདྲས་གསུངས་པ་རེད། གསུངས་དུས་ཨ་ནི་ག་སོགས་ད་སྟོན་པ་དྲུག་ད་དཔེ། ཨ་ནི་མུ་སྟེགས་སྟོན་པ་དྲུག་དེ་ད་དེ་འདྲས་ལབ་ཡོང་དུས་ད་ཁོང་ཚོ་དཔེ་དེ་ཨིན་ཇི་སྐད་ནང་ཨིན་སི་ཀུ་རི་ཊི་ཆགས་ནས། ཨིན་སི་ཀུར་ཆགས་བྱས་རེད་བ། ཨ་ནི་ག་སོགས་རེད། ད་ཅིག་དེ་ག་ལ་ཕྲག་དོག་སྐྱེས། ཕྲག་དོག་སྐྱེས། ཨོ་ད་ཁོང་ཚོས་དངོས་གནས་ད་སྟོན་པ་དེ་ག་སོགས་ད་གོའུ་ཏམ་གོའུ་ཏ་མ། ཨོ་ད་དེ་དངོས་གནས་དྲང་གནས་མི་གང་ག་གི་ད་ག་སོགས་རེད། དཔེ་དེ་འདྲས་བྱས་ནས་ད་དཔེ་ཞེ་པོ་གུས་ཞབས་ཞེ་པོ་བྱེད་ཀྱི་འདུག་ད་ང་ཚོ་ལ་ཨ་ནི་བསྙེན་བཀུར་བྱེད་མཁན་དང་ང་ཚོ་ལ་དཔེ་གུས་ཞབས་བྱེད་མཁན་དེ་འདྲས་ཕལ་ཆེར་ག་ལེ་ག་ལེ་མེད་པ་ཆགས་འགྲོ་ཚར་ད་ཟེར་ནས་ཁོ་རང་ཚོ་གསུམ་ཁོ་རང་ཚོ་དྲུག་དེ་ཨ་ནི་སྐར་མ་གཅིག་བཞག་ཨ་ནི་མུ་སྟེགས་སྟོན་པ་དྲུག་ཚོགས་འདུ་འདྲ་པོ་ཅིག་ཚོགས་བྱས། ད་ང་ཚོ་ག་རེ་བྱེད་དགོས་འདུག་གཅིག་བྱེད་ན་མ་གཏོགས་ད་དགེ་སྦྱོང་གོའུ་ཏ་མ་གི་ད་སྦྱིན་བདག་དེ་ཚོ་གང་ག་དགེ་སྦྱོང་གོའུ་ཏ་མས་འཕྲོག་འགྲོ་ས་རེད། ཨ་ནི་མི་མང་དེ་ཚོ་ཡང་ང་ཚོ་ལ་དད་པ་མེད་པ་བྱས། ཚང་མ་དགེ་སྦྱོང་གོའུ་ཏ་མའི་རྗེས་སུ་ཨ་ནི་འགྲོ་ས་རེད། ད་ང་ཚོ་གཅིག་བྱེད་ན་མ་གཏོགས་ཟེར། ཨ་ནི་ག་རེ་བྱེད་དགོས་འདུག་ཟེར་ད་ཁོ་ཚོ་བསམ་བློ་བཏང་ཡོང་དུས་ཨ་ནི་ད་སྐུར་འདེབས་བྱེད་ཡག་གི་ཨོ་བསམ་བློ་དེ་འདྲ་འཁོར་བ་རེད་ད། ད་དེ་ངས་ཅིག་བསྟན་ཡོང་དང་། ཁྱེད་མི་ཤོག་ད་སྐུར་འདེབས་བྱས་ན་ཡག་ཤོས་རེད་ཤག་ད་སྐུར་བ་བཏབ་བྱས་ན་ནི་ད་མི་དེ་ཚོ་ནི་དད་པ་ལོག་བྱས་ཨ་ནི་ག་སོགས་རེད། ད་ང་ཚོ་ལ་བསྙེན་བཀུར་བྱེད་མཁན་ཡོང་གི་རེད། ཨོ་དེ་འདྲ་བསམ་རེད། ད་དེ་ནས་ད་ཁོང་ཚོས་དེ་སྟོན་པས་དྲིས་འདུག་སྟོན་པ་དྲུག་གིས་དྲིས་འདུག་ཨོ་སུ་ཕེབས་ཀྱི་རེད། སངས་རྒྱས་ཕེབས་ཀྱི་རེད་ཟེར་ན་སངས་རྒྱས་ཟེར་ན་སུ་རེད་ཟེར་ན། སངས་རྒྱས་སུ་དེ་ནས་དཔེ་ཁོང་ཚོས་བྱམས་པ་དང་ཨ་ནི་སྙིང་རྗེ་ཆེན་པོའི་ཡབ། དེ་ཁྱོད་མི་ཤེས་སམ། རྒྱལ་པོ་ཟེར། ཨོ་དེ་ནས་མ་བྱས་ན་ད་གང་ཅི་ཆ་ཚང་མ་རྒྱལ་རབས་འདྲ་པོ་ཅིག་དེ་ཚོ་ཆ་ཚང་མ་ཤེས་ཀྱི་རེད། དེ་ནས་མ་ཨོ་དེ་འདྲ་བཤད་བྱས་ཨ་ནི་རྒྱལ་པོ་དེ་ཚོ་ག་སྤུན་ཀྱག་དེ་འདྲ་དེ་འདྲ་ཡོད་རེད། འདུག་འདུག་སེ་ཡོད་རེད། ཨོ་དེ་འདྲ་མ་བཤད་ནས་ད་ཐ་མ་ཐ་མ་དེ་ལ་ཨ་ནི་རྒྱལ་པོ་ཟས་གཙང་མའི་གི་ཨ་ནི་སྲས་སྒྲ་གཅན་འཛིན་ཞུ་བ་ཨ་ནི་ཁོང་དེ་ནི་ཕོ་བྲང་ནས་མར་ཕེབས་དུས་ཨ་ནི་ག་སོགས་ད་སྐྱེ་བ་དང་རྒ་བ་དང་ན་བ་སོགས་པའི་ཨོ་དེ་ཚོ་སྡུག་བསྔལ་དེ་ཚོ་གཟིགས་བྱས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རེད། ཨོ་དེ་འདྲ་གི་ཨ་ནི་ཨོ་བྱུང་ནས་ཨ་ནི་བྱང་ཆུབ་ཤིང་གི་དྲུང་དུ་ཨ་ནི་ལོ་དྲུག་དཀའ་བ་སྤྱད། ཨོ་དེ་འདྲ་བྱས་པ་རེད། ཨ་ནི་སྤྱད་ནས་ཨ་ནི་ཐམས་ཅད་མཁྱེན་པའི་ཡེ་ཤེས། ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པ་རེད། དེ་དང་སངས་རྒྱས་དང་སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པའི་ཆོས་18་དང་ལྡན་ཞིང་རྣམ་པ་ཐམས་ཅད་མཁྱེན་པ་ཞེས་བྱ་བར་གྱུར་ཏོ། ཨོ། བལྟམས་ནས་ཞག་བདུན་ནས་ཡུམ་ལྷ་མཛེས་དུས་བྱས་ཏེ། སུམ་རྩ་གསུམ་དུ། སུམ་རྩ་གསུམ་གྱི་ལྷའི་ནང་དུ་སྐྱེས་ནས་ཡུམ་ལ་ཞག་བཞི་པའི་བར་དུ་ཆོས་སྟོན་ཏེ་ཆོས་བཤད་དེ། ད་དེ་ཞག་བདུན་ན་འཛམ་བུའི་གླིང་དུ་གཤེགས་སོ་ཟེར་ཏེ། འོ་དེ་འདྲ་བཞིན་ད་གང་ཅི་འགྲེལ་བཤད་རྒྱབ་འདུག་བ། དེ་རྒྱབ་ནས་ད་མུ་སྟེགས་སྟོན་པ་དྲུག་གིས་དེ་སྐད་ཅེས་ཐོས་པ་དང་ཕྲག་དོག་གི་སེམས་སྐྱེས་ཏེ་རབ་ཏུ་མི་དགའ་བའི་མྱ་ངན་གྱིས་གདུངས་ནས་སྟོན་པ་དྲུག་འཁོར་དང་བཅས་པ་ལྷན་ཅིག་ཏུ་འདུག་སྟེ་དེ་སྐད་ཅེས་སྨྲས་སོ། དགེ་སྦྱོང་། ཡང་དེ། ཡ། སྐར་མ་གཅིག་ཤོག་ལན་གཅིག་བྱས་ཤག་དགེ་སྦྱོང་གོའུ་ཏ་མ་གལ་ཏེ་འཛམ་བུའི་གླིང་འདིར་ཕྱིན་ཏེ། ཨ་ནི་འོངས་ན། མི་ཐམས་ཅད་ཀྱིས་བདག་ཅག་སྤོང་ཞིང་དགེ་སྦྱོང་གོའུ་ཏ་མ་ལ་མཆོད་པ་བྱེད་པར་འགྱུར་བས་བདག་ཅག་ནི་བྲེལ་ཞིང་ཕོངས་ལ་སྲོག་ལ་བབ་པར་འགྱུར་རོ། ད་ང་ཚོ་པའི་གང་ཟག་ཅིག་ནི་པའི་ང་ཚོ་པའི་ཤི་ཡག་གི་ཉེན་ཁ་ཡོད་ད། པའི་བསྙེན་བཀུར་མེད་པ་ཅིག་ལྟོ་ཟ་ཡག་མ་རག་ནས་ཤི་ཡག་གི་ཉེན་ཁ་ཡོད་ད། འོ་དེ་འདྲ་ཞིག་ལབ་འདུག་བ། དོན་ནས་མུ་སྟེགས་སྟོན་པ་དྲུག་གིས་འདི་སྙམ་དུ་སེམས་སོ། བདག་ཅག་མི་མང་པོ་འདུས་པའི་གནས་སུ་མྱུར་དུ་སོང་ལ་མི་མང་པོའི་ནང་དུ་འདི་སྐད་ཅེས་བསྒྲག་པར་བྱའོ། འོ་དེ་འདྲ་རེད། ད་མི་མང་པོའི་དཀྱིལ་ཕྱིན་ནས་འདི་འདྲ་བཤད་དགོས་འདུག་ད་ག་རེ་བཤད་འདུག་ཟེར་ན་ད་དེ། དགེ་སྦྱོང་གོའུ་ཏ་མ་ནི། གོའུ་ཏ་མ་ནི་ཡང་དག་པ་ན་ཅི་ཡང་ཤེས་པ་མེད་དེ། འོ་དེ་རེད། ད་དོན་དག་ལ་ དགེ་སྦྱོང་གཽ་ཏ་མ་ག་གེ་ཤེས་ཀྱི་མ་རེད་བྱས་ད། འོ་དེ་ཚོ་ཆ་ཚང་ལབ་མ་དགོས་བྱས། འོ་དེ་འདྲ་བྱས་ད་གང་བྱེད། བྱང་ཆུབ་ཀྱི་ཤིང་གི་དྲུང་ན་འདུག་ནས་མ་རེད། བྱིས་པ་ཆུང་ངུ་ན་ཁ་ཉག་ཅིག་ཤཱཀྱའི་རིགས་ཀྱི་ཕོ་བྲང་ནས་བྱུང་སྟེ། བྱང་ཆུབ་ཀྱི་ཤིང་དྲུང་ན་འདུག་ནས་ང་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་བོ་ཞེས་ཟེར་ཏེ། དེ་ནི་རྫུན་ཏེ་བདེན་པ་མ་ཡིན་ནོ། ཅིའི་ཕྱིར་ཞེ་ན། ད་ཨ་ལས་དེ་འདྲ་ཡིན་རྒྱུ་བྱེད་ཡ་ད་དེ་ནི། མ་བྱེད་ད། འོ་ད་དེ་འདྲ་རེད་ཅེས་རེད་ཤག་ད་དེ་འདྲ་བྱས་ནས་གང་བྱེད་ད་དགེ་སྦྱོང་གཽ་ཏ་མ་བས་ད་གང་བྱེད་ཐམས་ཅད་མཁྱེན་པ་མ་རེད་ཟེར། ད་དེ་ལ་སྒྲུབ་བྱེད་མང་པོ་བཤད། ཁོང་ཚོ་སྒྲུབ་བྱེད་མང་པོ་བཤད་ཡོད་རེད་ད། འོ་དེ་སྐད་ཆ་དྲིས་ཀྱི་འདུག་བ་ཟེར་ཡ་ད་ང་ཚོ་ཅིག་ཡོད་པ་ཁ་ས། ད་རྣམ་འགྲེལ་ནང་ཅིག་ཡོད་རེད་ད་ཡོད་ཞུ་ད་གང་བྱེད་ད་གང་ཚོ་ཁ་སོ་རེད། བཅོམ་ལྡན་འདས་ཀྱིས་མཁྱེན་བཞིན་དུ་བཀའ་འདྲི་གནང་རེད་བ། ཡིན་ནའི་ད་དགོས་པའི་དབང་གིས་གནང་རེད་བ། ད་བཅོམ་ལྡན་འདས་ཨ་ནི་བས་ད་གང་བྱེད་ད་ཐམས་ཅད་མཁྱེན་པ་མ་རེད་ཟེར་ཡ་དང་ཨ་ནི་ད་ག་ནས་ཤེས་པའི་ད་པར་བཀྲ་མ་ཤིས་པའི་གི་ཨ་ནི་བས་ད་ཁ་སོ་རེད་བས་སྤུ་གུ་ཞིག་རེད་ཟེར་ཡ་དང་ཆུང་ཆུང་སྒང་ལ་ཨ་ནི་ཞག་བདུན་ནས། ཁོང་འཁྲུངས་ནས་ཞག་བདུན་གྱི་ཤུལ་ལ་ཨ་ནི་ཡུམ་སྒྱུ་མ་ལྷ་མཛེས་གཤེགས་རེད་བ། འོ་བཀྲ་མ་ཤིས་པ་དེ་འདྲ་རེད་ཟེར་ཡ་ལ་སོགས་པ་དང་། འོ་དེ་འདྲའི་གང་ཅི་སྐུར་བ་མང་པོ་ཞེ་པོ་ཞིག་བཏབ་པ་རེད་ད། སྐུར་བ་མང་པོ་ཞེ་པོ་ཞིག་བཏབ་ནས། ཨ་ནི་ད་ཁོང་གིས་ཁོང་ལ་སྐུར་བ་བཏབ་པ་མ་ཟད་དེ་ནི་ད་ཅིག་ཁོང་གི་འཁོར་དེ་ཚོ་ཡག་པོ་ཡོད་མ་ཁོ་གང་བྱུང་མང་བྱུང་རེད་ཟེར་ད། དེ་ནང་ལ་བས་དེ་ག་ས་དེ། ད་ལྟ་འདི་ཨུ་པ་ལི་མདོག་ཅན་ཞིག་དང་ག་རེ་ད་དྲན་གྱི་མི་འདུག་ད། སྦྲུལ་ཚོང་བ་མ་རེད་པས། ཨོ་ཅོ་ཅི་ཡོད་ད། ད་ཁྱད་མི་འདུག་ངས་དེ་འདི་སྙིང་མ་རེད། འོ་ད་གང་བྱས་འོ་དེ་འདྲ་བྱས་ནས། ཨུ་པ་ལི་མདོག་ཅན་དང་། ཨ་ནི་ད་ག་ནང་བཞིན་གྱི་ད། ཨ་ནི་དེ་ན་གེ་ཡག་ག་དང་སྡུག་ག་གང་ག་པས་ཏྲེ་ཏྲེ་བཏང་ཅིག་ད་གང་བྱེད། པས་དེ་སྡུག་རིགས་ངན་ཚིག་དེ་གང་ག་ཡར་ཏྲེ་ཏྲེ་བཏང་ཅིག་པས་ཆག་དོན་ཉག་དོན་ཞེ་པོ་ཅིག་རེད་ཤག་ད་ཐུག་པ་ནང་བཞིན་རེད་ཤག་ཟེར་ཡ་འདུག་ད་གང་བྱེད་འོ་དེ་འདྲས་བྱས་པས་ཅིག་དེ་ལ་པས་ཁ་སོ་ད་ཅིག་ཡིད་བརྟན་ཆགས་ཡ་མི་འདུག་ཨོ་ཁོ་ལ་ཆ་བཞག་ན་དེ་འདྲ་རེད་ཤག་ཨ་ནི་ཁོང་ཡང་ཐམས་ཅད་མཁྱེན་པ་མ་རེད་ཟེར། ཨོ་དེ་འདྲ་བྱས་ནས་ད་གང་བྱེད་སྐུར་བ་མང་པོ་བཏབ་ད་སྐུར་བ་མང་པོ་བཏབ་ནས་སྐུར་བ་མང་པོ་བཏབ་པ་རེད་དེ། ད་མི་དེ་ཚོ་ཁྱོན་ནས་ད་དུང་ད་ཁ་སོ་རེད་ཁོང་དད་པ་ལོག་ཡོད་མ་རེད། དད་པ་ལོག་ཡོད་མ་རེད་བ། མ་ལོག་པ་བྱས། ཨ་ནི་ག་རེ་བྱས་དང་། ཨོ་དེ་དོ། མ་གཞི་དེ་ཞུ། ད་དེ་མ་གོ་བ་བྱས། ད་འཁོར་མང་པོ་རྣམས་སུ། ཨ་ནི་མུ་སྟེགས་སྟོན་པ་དྲུག་གིས་སྨྲས་པའི་ཚིག་གིས་སེམས་ཕྱིར་མ་ནུར་བར་ནི་ཇི་ལྟར་རྡོ་རྗེ་ལྟར་བརྟན་པར་གྱུར་ཏེ། སྐྱེ་འཆི་མེད་པས། དེ་བཞིན་གཤེགས་པ་ལ་སྐོམ་པས་གདུང་བ་ལྟར་མོས་ནས་དད་པས་ཞག་བདུན་ལོན་ནས་དེ་བཞིན་གཤེགས་པ་ཡང་33གྱིས་བསྣམས་ནས་སླར་འཛམ་བུའི་གླིང་དུ་གཤེགས་ཏེ། འོ་ད་དེ་རེད། འཁོར་གྲངས་མེད་པ། འཁོར་གྲངས་མེད་པ་བརྒྱ་སྟོང་གིས་བསྐོར་ཞིང་དེ་བཞིན་གཤེགས་པས། འོ་ད་འོ་རེད་ད་ལེ། ད་གང་བྱེད། མུ་སྟེགས་སྟོན་པ་དྲུག་གིས་སྐུར་འདེབས་མང་པོ་ཞེ་པོ་ཅིག་བྱས་ནས་པའི་སྒྲོ་བཏགས་མང་པོ་ཞེ་པོ་ཅིག་བཤད་ན་ཡང་། ད་མི་མང་ཚོ་གིས་ད་ཁ་སོ་རེད་ད། ཨ་ནི་ཁ་སོ་ཡིད་ཆེས་མ་བྱས་པ་མ་ཟད་ད་དུང་དད་པ་ལྷག་པར་དུ་སྐྱེས་ནས་ཨ་ནི་ད་ཁ་སོ་ད་ཕེབས་སྒུག་ཞུས་ནས་བསྡད་ཡོད་རེད་ཟེར་ད། ད་སོང་ད་དེ་བྱེད་དུས། ད། འོ་རེད། ད་དེ་ནས་ཨ་ནི་མར་ཕེབས་ཡོང་དུས་ད། འདི་མདོ་སྡེ་ག་ས་དྲིན་ལན་གསབ་པའི་མདོ་དང་། ད་རྒྱ་གཞུང་དེ་ཚོ་ནང་ལ་དེ་ཡོད་མ་རེད་ད། ཡིན་ན་ཡང་བོད་ང་རང་ཚོ་བོད་ཀྱི་མཁས་པ་རྣམས་ཀྱིས་བརྩམས་པའི་བསྟན་བཅོས་དེ་ཚོ་ནང་ལ་འདུག་བ། དེ་ད་ལྟ་ག་ས་སྐས་འཛེག་ཟེར་ཡ་དེ། ཨོ་ཐེམ་སྐས། དེ་ནི་ག་སོ་རེད་ད་བས། དེ་ནས་33ནས་བྱས་ནས་ད་འཛམ་བུ་གླིང་གི་བར་དུ་ཨ་ནི་ཐེམ་སྐས། ཨོ་ཐེམ་སྐས་བས་རིན་པོ་ཆེ་གི་རིགས་རིན་པོ་ཆེ་གི་ཐེམ་སྐས། ད་དབུས་ལ་ཡ་ཨ་ནི་བཻ་ཌཱུརྱའི་ཐེམ་སྐས། བཻ་ཌཱུརྱ་ཟེར་དེ་ལེ་ཕི་སི་ལ་ཛུ་ལི་ཟེར་ཡ་དེ་རེད་བ། སྔོན་པོ་དེ་རེད་བ། ཨོ་དེ་རེད་འདུག་ མདོག་སྔོན་པོ་དེ་རེད་བ། འོ་དེ་གི་དབུས་ལ་ག་ས་བཻ་ཌཱུརྱའི་ཐེམ་སྐས། ཨ་ནི་གཡས་ལ་གསེར་གྱི་ཐེམ་སྐས། གཡོན་ལ་དངུལ་ཟེར་ཡ་དེ་འདྲ་འདུག་ཨ་ནི་དཔེ་ཆ་ཁ་ཤས་ནང་ལ་ཤེལ་ཟེར་འདུག་ད་གང་ཅི་འོ་དེ་འདྲ་བྱས་ཤེལ་གྱི་ཐེམ་སྐས་བྱས། འོ་དེ་འདྲ་བྱས་ཁི་རི་སི་ཊལ་ཟེར་དེ་རེད་བ། འོ་དེ་འདྲ་ཐེམ་སྐས་གསུམ་བྱས། ཨ་ནི་དབུས་ནས་མར་བདག་ཅག་ག་ས་བདག་ཅག་དམ་པ་མཉམ་མེད་ཤཱཀྱའི་རྒྱལ་པོ་ཨ་ནི་མར་ཕེབས། ཨ་ནི་གཡས་སུ་ཚངས་པ། ཚངས་པ་བྱས་ནས་ཚངས་པའི་འཁོར་དང་བཅས་པ་ལྷ་དེ་ཚོ་གང་ག་མར་ཕེབས། ཨ་ནི་གཡོན་ནས་ལྷའི་དབང་པོ་བརྒྱ་བྱིན། ལྷའི་དབང་པོ་བརྒྱ་བྱིན་གྱིས་ཨ་ནི་རྩིབས་1000དང་ལྡན་པའི་ཨ་ནི་གདུགས། འོ་དེ་འདྲ་དེ་ལ་འོ་གདུགས་དེ་འདྲ་ཕུབ་བྱས། འོ་དེ་འདྲ་བྱས་ཨ་ནི་དེའི་འཁོར་ད་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རེད་བ། དེ་ལྟར་བྱས་བྱས་ནས་དེ་ནི་མར་ད་གང་ཅི་ཞེ་པོ་བྱས་པའི་གཟི་བརྗིད་ཞེ་པོ་བྱས་ནས་ཕེབས་ཡོང་བ་ད་ཡིན་ནི་མ། འོ་དེ་རིན་པོ་ཆེ་སྐས་ནས་མར་ཕེབས་རེད་བྱས། རིན་པོ་ཆེ་སྐས་ནས་ཕེབས། ད་མི་དེ་ཚོ་གང་ག་དཔེ་མཆོད་པ་དེ་ཚོ་བཤམས་བྱས་དངོས་གནས་དྲང་གནས་ད་པ་གཙང་མ་ས་ཆ་གང་ཚོ་གང་ག་གཙང་མ་གཙང་རྐྱང་བཟོས། དེ་ནས་མཆོད་པ་དེ་ཚོ་བཤམས། མཆོད་པ་རྣམ་པ་སྣ་ཚོགས་པ་བཤམས་བྱས་དེ་ནས་དཔེ་ད་མེ་ཏོག་དང་བདུག་སྤོས་དང་མར་མེ་དང་དྲི་ཆབ་དང་ཞལ་ཟས་རོལ་མོ་ཟེར་ཡ་དང་ཤིང་ཏོག་དང་ད་འདྲ་མི་འདྲ་ཟས་རིགས་རྣམ་པ་སྣ་ཚོགས་བཤམས། ད་དེ་འདྲ་དེ་འདྲ་དཔེ་མི་གང་ག་ཟིང་ཆ་ཞེ་པོ་བརྒྱབ་བསྡད། ད་མི་གང་ག་ཟང་ངེ་ཟིང་ངེ་བྱས་ཀྱི་དཔེ་གང་ག་དཔེ་ང་ཚོ་མ་ཟེར་ན་དཔེ་རྔམ་བྱས་བསྡད་ཅིག་ད་དཔེ་ད་ག་དུས་རེ་ཕེབས་ཡོང་ཟེར། འོ་ད་དེ་འདྲ་ཕེབས་ཡོང་དུས་དེ་ནས་ཁོང་ཚོ་གང་ག་དཔེ་ཟིང་ཆ་ད་མི་ཞེ་པོ་ཅིག་འཛོམས་རེད་ད། འོ་འཛོམས་ཀྱི་ད་དེ་འདྲ་བྱེད་དུས་འཚང་ཁ་ཡ་ཞེ་པོ་ཅིག་ཡོད་ས་རེད་བ། འཚང་ཁ་ཞེ་པོ་ཡོད་དུས་གང་དེ་ནས་གང་འཚམ་བྱས་ནས་དེ་ནས་ལོ་ད་དགེ་སློང་མ་ཨུཏྤ་ལའི་མདོག་ཅན་ཁོང་དགྲ་བཅོམ་པ་རེད་བ། མི་འོ་ཡོད་དུས་རྩ་ཆེན་པོ་ཞེ་པོ་ཅིག་རེད་བ། འོ་དགོས་པ་དགེ་སློང་མ་ཨུཏྤ་ལའི་མདོག་ཅན། ཁོང་ཨ་ནི་ད་སྟོན་པའི་སྤྱན་སྔ་ལ་ཡ་བཅར་དགོས་དགོངས་ཀྱི་ཡོད་དུས་གང་ལ་འཚང་ཁ་རྒྱབ་ནས་ཤུལ་ནས་དེ་ན་སླེབས་ཡ་ཁོ་ར་ཁྱོན་ནས་ཕ་གིར་སླེབས་ཐུབ་ཡོད་མ། ད་འཁྲིས་ལ་ག་བ་བཅར་ཐུབ་མ་རེད་བ། བཅར་མ་ཐུབ་དུས་གང་ད་ཁོང་རྫུ་འཕྲུལ་ཡོད་ཙང་ཨ་ནི་རྫུ་འཕྲུལ་གྱི་སྟོབས་ཀྱིས་ཨ་ནི་ཁོང་ལམ་སང་དེ་བྱས་དེ་ནང་དུ་བ་ག་ས་རྫུ་འཕྲུལ་བསྟན་གནང་བྱས་ཨ་ནི་དཔེ་རྒྱལ་པོ་ཆེན་པོ་ཅིག་ལ་ཨེམ་པ་རར་ཟེར། དབྱིན་ཇི་ནང་ལ་ཨེམ་པ་རར་ཟེར་འདུག་བ། ཨོ་རྒྱལ་པོ་ཆེན་པོ་ཅིག་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཅིག་ལ་སྤྲུལ་ད། འཁོར་ལོས་སྒྱུར་བའི་རྒྱལ་པོ་ཅིག་ལ་སྤྲུལ་བྱས་ད་དཔེ་དངོས་གནས་རྒྱན་གཟུགས་མཛེས་པོ་དེ་ནས་དཔེ་དངོས་གནས་དྲང་གནས་རྒྱན་ཆ་དེ་ཚོ་དབུ་རྒྱན་དང་ཟེར་ཡ་དང་ནི་སྙན་ཤལ་དང་ད་བྲང་རྒྱན་དང་ལ་སོགས་པ་དེ་ཚོ་གང་ག་ན་བཟའ་རྫིག་པོ་དེ་ཚོ་མཆོད་བྱས་དེ་འདྲ་ཅིག་ཕེབས་ཡོང་དུས་གང་མི་དེ་ཚོ་གང་ག་སྐྲག་བྱས་ཕེབས་ཏེ། ཞེ་པོ་ཅིག་པ་ལམ་སང་ལམ་ཁ་ཕྱེ་ད། ཁོང་ལ་ལམ་ཁ་ཕྱེ། ལམ་སང་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་མདུན་ལ་ཡར་བཅར་ཕེབས་ཡ་བྱུང་བས། གཞན་ཁོང་བུད་མེད་ཡིན་ཙང་མི་དེ་ཚོས་མཐོང་ཆུང་བྱས་བྱས་འགྲོ་ཐུབ་ཀྱི་མ་རེད་དགོངས་ཡིན་ས་རེད་བ། འོ་དེ་འདྲའི་རྒྱལ་པོ་བྱས་ནས་ཕེབས་འགྲོ་དུས་ནི་གང་ལྟར་བྱས་ནས་འདི་ནང་ལ་ཨ་ནི་དགེ་སློང་ཨ་ནི་ག་ས་དེ་འདྲ་འཆར་ཀ་ཡོད་པ། ད་ཁོང་ཚོ་དགྲ་བཅོམ་པ་རེད་བ། རྗེས་ལ་ཁོང་དགྲ་བཅོམ་པ་རེད། འོ་དགེ་སློང་འཆར་ཀ། འོ་དེ་ནས་དགེ་སློང་འཆར་ཀ་གིས་དེ་ནས་ལམ་སང་ཁོང་ག་ས་དང་མངོན་ཤེས་ཀྱི་ཐོག་ཅིག་འོ་རེད། དེ་ནས་ད་ཨུཏྤ་ལའི་མདོག་ཅན་ཟེར་དུས་གང་ལ་བུད་མེད་དཔེ་མི་སྲིད་པའི་ད་དང་པོ་བུད་མེད་མཛེས་མ་ཞེ་པོ་ཅིག་ཡོད་རེད་བ། ད་མཛེས་མ་བྱས། ཨ་ནི་སྐུ་གཟུགས་དེ་ཚོ་ལ་དཔེ་ཨུཏྤ་ལའི་དྲི། རང་བཞིན་གྱི་དྲི་ཞིམ་པོ་ཞེ་པོ་ཅིག་ཁ་ཡ་གི་ཁ་ཡོད་ས་རེད་བ། བུད་མེད་མཛེས་མ་དེ་ཚོ་ལ། འོ་ཁོང་ལ་དེ་དྲི་མ་དེ་ཞེ་པོ་ཅིག་ཡོད་ས་རེད་བ། བྱས་ཙང་ཁོང་འདུག་སེ་ཕེབས་འགྲོ་དུས་གང་ལ་འཆར་ཀ་གིས་ད་དྲི་མ་དེ་ཨུཏྤ་ལའི་དྲི་མ་དེ་ཚོ་གང་ག་ག་ས་ག་ཁྱབ་འགྲོ་དུས་ཡ་ད་དེ་ཨུཏྤ་ལའི་མདོག་ཅན་རེད་ཤག་བསམ་བྱས། མོ་དེ་མི་གཅིག་གིས་ད་ཁོང་གིས་གཅིག་པོ་གིས་མཁྱེན་ཧ་གོ་རེད་བྱས་རེད། འོ་དེ་འདྲས་བྱས་ནས་འོ་གང་བྱས་འདུག་བྱས་ནས་ད་ཞེ་པོ་འཛོམས་པ་རེད། འོ་དེ་འདྲས་བྱས་ནས་འཛོམས། ད་དེ་ནས་ག་བྱེད་དང་། འོ་ད་དེ་ནས་ག་ཚོད་དེ་བཞིན་གཤེགས་པ་ཁོང་རེད་འདུག་བ། དེ་བཞིན་གཤེགས་པ་འོད་ཟེར་གྱིས་ཀུན་ཏུ་སྣང་ལ་གསལ་བར་བྱས་ནས། གསལ་བར་བྱས་ནས་ལྷའི་རོལ་མོ་དང་། དེ་དག་རོལ་མོ་དེ་ཚོ་ཞེ་པོ་ཅིག་བཏང་འདུག་ད་ལྷའི་རོལ་མོ། ལྷའི་རོལ་མོ། འོ་རོལ་མོ་ཚད་མེད་པ་བརྒྱ་སྙེད་ཀྱིས་མཆོད་ནས། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་མིའམ་ཅི་དང་ལྟོ་འཕྱེ་ཆེན་པོ་དང་། མི་དང་མི་མ་ཡིན་པའི་བར་དུ་ཐམས་ཅད་འདུས་ཏེ་ཕྱག་འཚལ་ནས་མཆོད་པ་བྱས་སོ། ད་གང་ག་གིས་ཕྱག་འཚལ་ནས་མཆོད་པ་བྱས། ད་མཆོད་པ་ཕུལ། ད་དེའི་ཚེ་རྒྱལ་པོ་ཨུ་ཏྲ་ཡ་ན་འཁོར་དང་བཅས་ཏེ་རྒྱང་མ་ནས་དེ་བཞིན་གཤེགས་པ་བསུ་ནས་མགོ་བོས་དེ་བཞིན་གཤེགས་པའི་ཞབས་ལ་ཕྱག་འཚལ་ནས་ཕྱོགས་གཅིག་ཏུ་འཁོད་དོ་ཟེར། གང་ག་དཔེ་བཅོམ་ལྡན་འདས་ཀྱི་ནི་ཞབས་ལ། རྒྱལ་པོ་འཁོར་དང་བཅས་པ་ནི་བཅོམ་ལྡན་འདས་ཀྱི་ཞབས་ལ་ནི་ཕྱག་བྱས་ནས་ནི་དབུ་གཏུགས་བྱས་ནི་ཕྱོགས་གཅིག་ལ་བཞུགས་པ་རེད། ད་ནི་བདག་ཅག་གིས་ལྷ་དང་མི་ཡི་ཚོགས་པའི་ནང་བདག་ནི་བྱེ་བྲག་མ་ཕྱེད་དོ་སྙམ་ནས། འོ་རེད། དེའི་ཚེ་མུ་སྟེགས་སྟོན་པ་དྲུག་གིས་དེ་སྙམ་བསམ་ནས། འཁོར་10000་ཇི་སྙེད་དང་བདུན་གྱིས་ཕྱེ་སྟེ་འཁོར་མང་པོ་མདུན་ འདུས་པའི། འཁོར་མང་པོ་འདུས་པའི་ནང་དུ་འོངས་ནས་ཕྱོགས་གཅིག་ཏུ་འཁོད་སོ། ད་མུ་སྟེགས་སྟོན་པ་དྲུག་དེ་ཡ་དེ་ཕེབས་དེ་ས་ར་ཕེབས་བྱས། ད་ཁོང་ཚོས་ད་གིན་ག་རེ་ལབ་ན་ད་ཁྱད་པར་གང་ཡང་འགྲོ་གི་མི་འདུག་ཁོང་ཚོ་ལ་འགྱུར་བ་བཏང་ཐུབ་ཀྱི་མི་འདུག་བསམ་བྱས། གང་ཅི་ཁོང་ཚོས་དེ་བཞུགས་དེ་ཟུར་དེ་བཞུགས་རེད་བྱས། འོ་དེའི་ཚེ་དྲི་ཟའི་བུ་ཆུ་ཡི་ཕྲེང་བ་ཞེས་བྱ་བ་རིན་པོ་ཆེ་སྣ་བདུན་ལས་བྱས་པའི་པི་ཝང་ཐོགས་ནས་དེ་བཞིན་གཤེགས་པ་གང་ན་འོང་བར། གང་ན་བར་འོངས་ཏེ་ཞབས་ལ་མགོ་བོས་ཕྱག་འཚལ་ནས་ཕྱོགས་གཅིག་ཏུ་འཁོད་དོ། འོ་ད་དེ་ད་གང་ཅི་དེ་པི་ཝང་མཁས་པ་ཞེ་པོ་ཅིག་ད་ཕལ་ཆེར་དྲི་ཟའི་རྒྱལ་པོ་ག་ས་དེ། དྲི་ཟའི་བུ་ཆུ་ཡི་ཕྲེང་བ་ཟེར། འོ་ཁོང་ཡང་ད་རིན་པོ་ཆེ་སྣ་བདུན་ལས་བྱས་པའི་པི་ཝང་དེ་འདྲ་ཞིག་བསྣམས་བྱས། ད་སྒྲ་སྙན་དང་འོ་དེ་འདྲ་ཞིག་ཁོང་ཡང་དེ་ཕེབས་ཏེ་ཟེར་བ་འཁོད་དོ། ཕྱོགས་གཅིག་ཏུ་འཁོད་ནས། ཕྱོགས་གཅིག་ཏུ་འདུག་ནས་གླུ་དང་བཅས་པའི་རོལ་མོ་བྱས་ནས་རོལ་མོའི་སྒྲ་སྐད་ཤིན་ཏུ་སྙན་པ། སྙན་ཏུ་སྙན་པ་དེས་འཁོར་ཐམས་ཅད་ཀྱི་ཡིད་ཀྱང་ཚིམ་པར་གྱུར་ཏེ། ཉན་ཐོས་ཤཱ་རིའི་བུ་ལ་སོགས་པ་མ་ཚོར་བར་ལུས་བསྐྱོད་ཅིང་གཡོས་ཏེ་གང་བར་གར་བྱེད་པར་གྱུར། ད་དེ་བས་ཁོ་ཚོས་ད་མི་དེ་པི་ཝང་བཏང་མཁན་གྱི་ད་ལྟ་ཁོང་གིས་ད་པི་ཝང་དེ་སྙན་པོ་ཞེ་པོ་ཅིག་ཟེར་བ། སྙན་པོ་བཏང་དུས་གང་ལ་པའི་ཤཱ་རིའི་བུ་ལ་སོགས་པ་དང་ཟེར་དུས་དངོས་གནས་བྱས་ན་པའི་མངོན་ཤེས་དང་རྫུ་འཕྲུལ་དང་མངོན་ཤེས་ཏིང་ངེ་འཛིན་བརྟན་པོ་ཞེ་པོ་ཡོད་དེ། ཁོང་ཡང་པའི་གང་ཟག་ཅིག་ཐུགས་ཡེངས་བྱས། དཔེར་ན་གང་ཟག་ཅིག་ང་ནང་བཞིན་གཟུགས་པོ་འདུག་གཟུགས་པོ་པའི་དབྱིངས་ལ་ཕར་ཞིག་འདུག་བ། ཁ་ཤས་ཅིག་ཁ་གདངས་བསྡད་ཀྱི་ཡོད་བ། ཁ་ཚོ་གཞས་བཏང་དུས་ཁ་ཤས་ཁ་གདངས་ཅིག་ང་ཡང་མཚམས་མཚམས་ཁ་གདངས་བསྡད་ཀྱི་འདུག་བསམ། སུ་གཟབ་གཟབ་མ་བྱས་ན་ཁ་འདུག་བཏང་ནས། མཚམས་མཚམས་ང་ཚོ་སྔོན་མ་ཆུང་ཆུང་སྒང་ལ་ཡིན་ན་ལྟད་མོ་ལྟ་ས་འགྲོ་རེད་བ། ལྟད་མོ་ལྟ་ས་འགྲོ་དུས་སྒང་ལ་ནི་ལྟད་མོ་ལྟ་ས་ལ་ཡར་མ་ལྟ་ཅིག་མར་ལྟ་མར་ལྟ་དེ་ལྟད་མོ་ཞེ་པོ་ཅིག་ཡོད་རེད་ད། མི་ཁ་ཤས་ཁ་གདངས་བྱས་ནི་ཁྱད་མཚར་ཞེ་པོ་ཅིག་ད་ང་ཚོ་འདི་མར་ལྟ་ཅིག་ལྟད་མོ་ཆེ་ཡོད་ད་ད་དུང་། དེ་ནང་བཞིན་དེ་ནང་བཞིན་འོ་ད་བས་དེ་ཁ་སོར་ད་བས་འོ་ཉན་ཐོས་ཆེན་པོ་ཤཱ་རིའི་བུ་ལ་སོགས་པ་ཡོད་པས་ཨ་ནི་དབྱིངས་ཕར་བྱས། འོ་དེ་འདྲ་བཞིན་སྐུ་གཟུགས་དེ་ཚོ་ཕར་ཚུར་གཡུག་བསྡད་ཀྱི་ཡོད་རེད་བྱས་རེད། གཡོ་བ་རེད་ཟེར་ཟེར་ད། འོ་དེ་འདྲ་རེད། འོ་དེ་འདྲ་བྱས་ནས་ད་དེ་འོ་རེད། ཏག་ཏག་རེད། ད་དེ་འདྲའི་གི་པས་ཨ་ནི་དེ་ཨ་ནི་ག་སོ་ད་པི་ཝང་སྙན་པོ་དེ་བཏང་ཡོང་དུས་ག་ནས་དེ་བཞིན་གཤེགས་པ་ཨ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས། ཨ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་བྱིན་གྱིས་བརླབས་ཏེ། པི་ཝང་གི་སྒྲ་དེ་བྱིན་གྱིས་བརླབས་ནས་ཨ་ནི་པི་ཝང་གི་སྒྲ་དེ་བཏང་ཡོང་དུས་ཨ་ནི་ཆོས་ཀྱི་སྡོམ་བཞི་བསྟན་ཡོང་བ་ད། འོ་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་དམ་པ་ཟེར། འོ་འདི་བས་གོ་ཡ་དེ་འདྲ་གི་ནི་བྱིན་གྱིས་བརླབས། འོ་དེ་འདྲ་བྱས་ནས་མི་གང་གིས་འདི་གོ་འདུག་བ་ད། ཆོས་ཀྱི་སྡོམ་བཞི། དེ་དོ་མི་རྟག་པ་དང་པི་ཝང་གི་སྒྲ་དེ། འོ་དེ་དོ། དེའི་ཚེ་དེ་བཞིན་གཤེགས་པ་མཚན་མ་ཡོད་ཅེས་བྱ་བའི་ཏིང་ངེ་འཛིན་ལ་ཞུགས་ནས་ཏིང་ངེ་འཛིན་གྱི་མཐུས། ཏིང་ངེ་འཛིན་དེའི་མཐུས་པི་ཝང་གི་སྒྲ་ཡིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀུན་ཏུ་གྲགས་ཤིང་། འོ་དེ་བྱས། པི་ཝང་གི་སྒྲ་དེ་དེ་ལས་སྡུག་བསྔལ་བ་དང་སྟོང་བ་དང་མི་རྟག་པ་དང་མི་གཙང་བ་དང་བདག་མེད་པ་ཞེས་བྱ་བའི་སྒྲ་བྱུང་སྟེ་སེམས་ཅན་ཐམས་ཅད་ཀྱི་རོལ་མོའི་སྒྲ་དེ་ལས་དེ་བཞིན་གཤེགས་པའི་དྲིན་གཟོ་བ་དང་དྲིན་ལན་བསབ་པ་དང་བསྐལ་པ་ཚད་མེད་གྲངས་མེད་པའི་བར་དུ་ཕ་མ་ལ་སྲི་ཞུ་བྱ་བའི་སྒྲ་གྲགས་པར་གྱུར་ཏོ། སོ་དེ་སྒྲ་དེ་ཐོས་པའི་སེམས་ཅན་ཐམས་ཅད་འཛམ་བུའི་གླིང་དུ་སངས་རྒྱས་གང་ན་བ་དེར་ལྷགས་ནས་ཞབས་ལ་མགོ་བོས་ཕྱག་འཚལ་ཏེ་ཕྱོགས་གཅིག་ཏུ་འཁོད་དོ། ད་མི་མང་པོ་ཞེ་པོ་ཅིག་སླེབས་ནས་ནི་བཅོམ་ལྡན་འདས་ཀྱི་ཞབས་ལ་ཕྱག་འཚལ་ནས་ཁོང་ཚོ་ཡང་དེ་མཉམ་དུ་བསྡད་རེད་བྱས། ཨ་ནི་དེའི་ཚེ་དེ་བཞིན་གཤེགས་པ་ཏིང་ངེ་འཛིན་དུ་ཞུགས་པ་ལ་འཁོར་མང་པོ་རྣམས་མིག་མི་བཙུམ་པར་དེ་བཞིན་གཤེགས་པ་ལ་ལྟ་ཞིང་མི་སྨྲ་བར་འཁོད་པ་ལས། ཨ་ནི་མི་དེ་ཚོ་ཇི་ལྟར་བས་མིག་ཇི་ལྟར་མ་བཙུམ་པ། འོ་དེ་ཧོ་རེ་ལྟ་བྱས་པས་ཧང་ར་སངས་བྱས་ནས་དེ་བཞིན་གཤེགས་པ་མཇལ་ནས་འོ་དེ་འདྲ་བཞུགས་བསྡད་པ་རེད་བྱས། འཁོར་གྱི་དཀྱིལ་འཁོར་དེ་ཉིད་དུ་རིན་པོ་ཆེ་སྣ་བདུན་ལས་བྱས་པའི་མཆོད་རྟེན་རྒྱལ་མཚན་དང་། ད་དེ་བཅོམ་ལྡན་འདས་ཀྱིས་ད་རྫུ་འཕྲུལ་གྱི་སྟོབས་ཀྱིས་འཁོར་གྱི་དཀྱིལ་འཁོར་དེ་ཉིད་དུ་རིན་པོ་ཆེ་སྣ་བདུན་ལས་བྱས་པའི་མཆོད་རྟེན་ཞེ་པོ་ཆེ། མཆོད་རྟེན་ཅིག་ད་དཔེ་ཆའི་མཆོད་རྟེན། མཆོད་རྟེན་རྒྱལ་མཚན་དང་བ་དན་གྲངས་མེད་པས་བརྒྱན་པ། རིན་པོ་ཆེའི་དྲིལ་བུ་8000་གིས་བཏགས་པ། ཨ་ནི་རླུང་གིས་བསྐྱོད་ན་ཤིན་ཏུ་སྒྲ་སྙན་པ་བྱུང་བ། སའི་ནང་ནས་བྱུང་བ་ནམ་མཁའ་ལ་འཕགས་ཏེ་གནས་སོ། འོ་དེ་དེ་རེད། ད་དེ་ངས་དེ་དང་ཆེན་པོ་ཞུས་པ་ཡིན་ན་ད་གིན་ཁོ་ལ་ཡར་འགྲོ་བ་ཡིན་ན། དེ་འདུག་བ། ད་དེ་གསུམ་ཆ་གསུམ་དེ་འདུག་བ། རི་རབ་དེ་འདུག་བ། རི་རབ་དེ་རི་རབ་རེད་བ། རི་རབ་བྱས། རི་རབ་རྟགས་དེ་ལ་ནི་གསུམ་ཆ་གསུམ་བྱས། འོ་གསུམ་ཆ་གསུམ་གྱི་ནི་མར་འདུག་བྱས་ནས་ད་དེ་རི་མོ་དེ་ཏོག་ཙམ་མ་འདྲ་བ་འདུག་བ། མ་གཏོགས་ཅིག་དངོས་གནས་བྱས་ན་འདི་ཐེམ་སྐས་འདི་ལ་རྐྱེན་རྩ་ཟེར་བ་ང་ཚོ་ཡིན་ན། ཨོ་ཐེམ་སྐས་འདི་ལ་དབུས་འདི་ལ་ཡ་རིན་པོ་ཆེ་ག་ཚོད་བཻ་ཌཱུརྱ་ཡིན་ཙང་སྔོན་པོ་ཡོད་ན་ཡག་པོ་འདུག་བ། ཨ་ནི་གཡས་འདི་ལ་སེར་པོ་བྱས། གཡོན་འདི་ལ་ཨ་ནི་ག་ཚོད་ད་དཀར་པོ། ཨོ་ག་ཚོད་ནོར་བུ་ཆུ་ཤེལ་ཟེར་ན་འདྲ་རེད། ཆུ་ཤེལ་རེད་བ། ཡིན་ད་དཀར་པོ་ཅིག་ཡོད་ན་ཡག་པོ་འདུག་བ། ཨོ་དེ་འདྲ་བྱས་ན་ད་གང་བྱས་དེ་ཏག་ཏག་འདུག་བ། ངས་ཐེམ་སྐས་ཞུས་པ་ཡིན་ན། ཨོ་ད་དེ་ལྷ་དེ་ཚོ་མང་པོ་ཞིག་འདུག་དེ་ལ། དེ་བྱས། ད་དེ་ནས་ད་དེ་འདི་ཚངས་པ་རེད། ད་དེ་ཚངས་པ་རེད། ཚངས་པ་བྱས། ད་དེ་ལྷའི་དབང་པོ་བརྒྱ་བྱིན་བྱས། ལྷའི་དབང་པོ་བརྒྱ་བྱིན་གྱི་དེ་གདུགས་འདུག་བ། དེ་རྩིབས་དང་ལྡན་པའི་གདུགས། རྩིབས་སྟོང་དང་ལྡན་པའི་ཨ་ནི་གདུགས་འདུག་སེ་བྱས་ནས། སྟོན་པ་ལ་ཨ་ནི། ཨོ་དེ་འདྲས་ཀྱི་དབུ་ལ་ཡ། དབུ་གདུགས། ཨོ་སྟོན་པ། ཨོ་དེ་འདྲས་ཀྱི་ཨ་ནི་བསྣམས་བྱས། ཨོ་དེ་འདྲས་ཀྱི་བཞུགས་འདུག་བ། དེ་བྱས། ད་དེ་ནས་དེ་ད་དེ་ཚོ་མཆོད་པ་ཞེ་པོ་ཅིག་བཤམས་འདུག་བ། མཆོད་པ་མང་པོ་ཞེ་པོ་ཅིག་ད་དེ་ཚོ་ལྷ་དང་མི་དང་། ཨོ་ད་དེ་ཚོ་གང་ག་དེ། རྒྱལ་པོ་ལ་སོགས་པ་དེ་ཚོ་གང་ག་དེ། ཨོ་དེ་འདྲ་བྱས། ད་ཕལ་ཆེར་དེ་མཆོད་རྟེན་ཞིག་འདུག་བ། འདི་མེད་འགྲོ་དྲན་ཏེ། ད་གིན་རིན་པོ་ཆེ་སྣ་ཚོགས་ལ་སྤྲུལ་པའི་མཆོད་རྟེན་ཟེར་འདི་མེད་འགྲོ་དྲན་ཏེ་ཞིག་འདུག་བ། ཨོ་དེ་འདྲ་བྱས་ནས་ཨོ་འདི་རེད་ད། དེ་བྱས། ཨོ་ད་དེ་འདྲའི་རབ་བྱེད་རེད། ད་དེ་ནི་མང་པོ་རྒྱལ་པོ་ཞེ་པོ་ཅིག་ཡོད་རེད་ད། སྤྱིར་བཏང་རྒྱལ་པོ་ཞེ་པོ་ཅིག་ཡོད་རེད། རྒྱལ་པོ་ཞེ་པོ་ཅིག་ཡོད་རེད། ད་རྒྱལ་པོ་ཞེ་པོ་ཅིག་ཡོད་རེད་ད། ཆ་ཚང་ཞུ་མི་དགོས་བྱས། ཨོ་དེ་འདྲ་བྱས་ནས་ད་དེ་ལོ་རྒྱུས་དེ་ཚོ་ཆ་ཚང་ཞིབ་པ་གཟིགས་ཀྱི་ན་དེ་ན་ཡོད་རེད་ད། དེ་འདྲ་བྱས། ད་དེ་ནས་ཨ་ནི་ག་རེ། ད་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་གང་ཅི་ལྷ་ལས་བབས་ས་གི་གནས་དེ་ལ་དེང་སང་ཨ་ནི་སང་ཀི་ས་ཟེར་གི་འདུག་སང་ཀི་ས། སང་ཀི་ས་ཨ་ནི་གང་ས་བ་སན་ཏ་པུར་ཟེར་གི་འདུག་བ། འོ་རེད། ད་ད་ད་རེད། དེ་ངས་སྤྱན་འབུལ་ཞུས་ན་ཡག་ས་རེད། དེ་གཞུག་མ་ཕེབས་ཀྱི་ཡིན་ན། ངས་དེ་གཅིག་བཟོས་བཞག་ཡོད། འདི་འདུག་བ། འདི་རེད་དེ། དེ་ནིའུ་ལྡི་ལི་དེ་འདུག་བ། ནིའུ་ལྡི་ལི་ནས་མར་ཆུ་ཚོད། ནིའུ་ལྡི་ལི་ནས་ཨ་ནི་ག་སོ་རེད། འདི་ཨུ་ཏར་པར་དེ་ཤི་ནང་འདུག་བ། ཨུ་ཏར་པར་དེ་ཤི་ནང་འདུག་བ། རྒྱ་གར་བྱང་ཕྱོགས་ཨུ་ཏར་པར་དེ་ཤི་མངའ་སྡེའི་ཁོངས་སུ་ཡོད། རྒྱལ་ས་ལྡི་ལི་ནས་སྤྱི་ལེ། སྤྱི་ལེ་ཨ་ནི་287ཙམ་གྱི་གནས་སུ་ཡོད་ཅིང་ཟེར་བ། སྤྱི་ལེ་ཟེར་ན་འདི་རེད། ཀི་ལོ་མི་ཊར་ཟེར་དེ་རེད་བ། ཡོད་ཅིང་། སྒེར་འཁོར་ཟེར་ན་ང་ཚོ་ཀར་ཟེར་དེ་རེད་བ། ཨོ་སྒེར་འཁོར་ཐོག་འགྲོ་བ་ཡིན་ན་ཆུ་ཚོད་5དང་སྐར་མ་16ཙམ་འགོར་གི་འདུག་བ། ཨོ་ཞེ་དྲག་རང་འགོར་མི་འདུག་ད། དེ་ཨག་ར་ཟེར་དེ་ང་ཚོ་ཧ་གོ་མཁྱེན་གྱི་རེད་བ། དེ་འདུག་བ། ཨག་ར་དེ་འདུག་བ། ད་ནིའུ་ལྡི་ལི་དེ་བྱས། ད་ད་ལྟ་དེ་སང་ཀི་ས་བ་སན་པུར་ཟེར་དེ་འདུག་བ། ད་ཨག་ར་དེ་འདུག་ཨག་ར་དེ། ཨག་ར་ལ་ང་ཚོ་ད་ང་ད་འགྲོ་མ་མྱོང་དེ། ད་ང་ཚོ་མང་པོ་འགྲོ་གི་རེད་བ། ད་ཨག་ར་ནི་ཉེ་པོ་རེད་འདུག་བ་དེ། ཨག་ར་ནི་ཕར་དེ་ཆུ་ཚོད། ཨག་ར་ནས་ཀི་ལོ་མི་ཊར་161འདུག་བ། བྱས་ཨ་ནི་སྒེར་འཁོར་ནང་ལ་འགྲོ་ཡིན་ན། ཀར་ནང་འགྲོ་ཡིན་ན། ཊེག་སི་དང་ནང་འགྲོ་ཡིན་ན། ཨ་ནི་ཆུ་ཚོད་ག་ཚོད་རེད། ཆུ་ཚོད་2དང་སྐར་མ་52ཙམ་འགོར་གི་འདུག་བ། འོ་དེ་རེད། ད་དེ་ལ་དེ་འདི་རྒྱལ་པོ། ད་དེ་གླང་པོ་ཆེ་མགོ་གཅིག་དང་གཏོར་བཞག་འདུག་དེ། གང་ཅི་གླང་པོ་ཆེ་གི་དེ། ད་དེ་ལ་མཆོད་སྡོང་ཟེར། མཆོད་སྡོང་། ཆོས་སྐད་བྱས་ན། མཆོད་སྡོང་ཟེར་བ། ད་དེ་འདྲའི་མཆོད་སྡོང་། རྒྱལ་པོ་ཨ་ཤོ་ཀ་གིས་བཞེངས་པའི་མཆོད་སྡོང་། སྟོན་པའི་དྲན་རྟེན་གྱི་ཆེད་དུ་བཞེངས་པའི་དེ་འདུག་བ། Elephant capital at Sankisa, one of the pillars of Ashoka, third century ཟེར་ད་དུང་། BCE ཟེར། འོ་ད་གང་ཅི་དུས་རབས་གསུམ་པའི་ནང་ལ་དེ་འདྲའི་བཞེངས་པ་རེད། འོ་དེ་འདྲ་ཞིག་ད་དེ་ལ་སོགས་པ། འོ་དེ་འདྲ་ཞིག་འདུག་བ། དེ་བྱས། ད་དེ་ནས། ད་ད་གིན་དྲིན་ལན་གསབ་པའི་མཁྱེན་སོང་། 33 པའི་ཨ་ནི་གང་ཟེར་ལེའུ་ཞེས་བྱ་བའི་ཐེག་པ་ཆེན་པོའི་མདོ་དེ་སྡེ་དགེ་བཀའ་འགྱུར་མདོ་སྡེ་རྫ་པ། ཤོག་གྲངས་127གྱི་བདུན་ཚིགས་ཡིག་འབྲུ་དང་པོ་ནང་དུ། རྟོགས་བརྗོད་དཔག་བསམ་འཁྲི་ཤིང་དེ་སྡེ་དགེ་བསྟན་འགྱུར་རེད་བ། སྐྱེས་རབས་ཀྱི་ནང་དུ་བ། སྐྱེ། སྡེ་ཚན་སྐྱེས་པ་ནང་ལ། ཨ་ནི་138ཀྱི་རྒྱལ་སྲིད་ཡུམ་ཆེན་བདུན་པ་ནང་དུ། ཨ་ནི་ཇོ་ར་ཏཱ་ར་ནཱ་ཐའི་གསུང་ནང་ལ་ཡོད་རེད། དེའི་གསུང་དེ་ག་བ་དང་། གླེགས་བམ་32པའི་ནང་དུ་བ། གླེགས་བམ་32པའི་དེབ་གཟུགས་རེད། 32པ་བྱས་ཤོག་གྲངས་312ནང་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་། ཨ་ནི། སྟོན་པ་ཐུབ་པའི་དབང་པོའི་རྣམ་ཐར་པདྨ་དཀར་པོའི་ཕྲེང་བ་སོགས་ལས་གསུངས་སོ། འོ་དེ་འདྲ་བྱས། འོ་དེ་འདྲ་བྱས། ད་དེ་ནས་དེ་ལོ་རྒྱུས་དེ་ཡང་ང་རང་ཚོ་ཤེས་ན་ཡག་པོ་འདུག་བ། དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི། བཙན་བྱོལ་ལ་ཕེབས་ནས་59ལོ་བཙན་བྱོལ་ཕེབས་ནས་ཟླ་བ་9ཙམ་གྱི་གཞུག་ལ་ཨ་ནི། དེ་ཆིབས་བསྒྱུར་གནང་འདུག་བ། ཞབས་སོར་འཁོད་འདུག་བ། འོ་གནས་གཟིགས་ལ་ཕེབས་འདུག་བ། འོ་1960ནང་ལ། ཨ་ནི་1900 ག་རེ་60ནང་ཕེབས། དེ་ནས་སླར་ཡང་2015ནང་ལ་གཅིག་ཕེབས་ནས་དེ་དུས་ཨ་ནི། རྟེན་འབྲེལ་བསྟོད་པ་དང་ཆོས་ཀྱི་ཚིགས་སུ་བཅད་པའི་ཨ་ནི་ག་ཟེར་ད་གསུང་ཆོས་བཀའ་དྲིན་བསྩལ་འདུག་བ། དེ་ནས་2018ནང་ལ་ཕེབས་ནས། ཨ་ནི། སླར་ཡང་2018ནང་ལ་ཕེབས་ནས་ཨ་ནི། སྤྱོད་འཇུག་ཆེན་མོའི་གི་ཨ་ནི་བཤད་ཁྲིད་བཀའ་དྲིན་བསྩལ་འདུག་བ། འོ་དེ་ཚོ་ཡང་མཁྱེན་ན་ཡག་པོ་རེད། ཐེངས་གསུམ་ཙམ་ཕེབས་འདུག་བ། འོ་དེ་འདྲ་བྱས། དེ་འདྲ་བྱས། འོ་དེ་ཨ་ལེ་ད་ལོ་རྒྱུས་རོབ་རོབ་དེ་འདྲ་རེད་བྱས་རེད་བ། ད་ལྡི་ལི་འདི་བ་ཕེབས་ཡིན་ན། ཉི་མ་གཅིག་ལ་ཕར་ཕྱིན་ཚུར་འཁོར་ས་རེད་བ། ཕལ་ཆེར་རེད་བ། འོ་དེ་འདྲ་བྱས། ད་དེ་ནས་ད་དངོས་གནས་ཉམས་ལེན་བྱེད་སྟངས་དེ་ག་འདྲ་རེད་ཟེར་ན། ད་ཉམས་ལེན་ད་སྲུང་བརྩི་ཞུ་སྟངས་ག་འདྲ་རེད། སྲུང་བརྩི་ཞུ་སྟངས་ག་འདྲ་རེད་ཟེར་ན། ད་ད་གིན་དེ་དཔེ་ལ་བཞག་པ་རེད། ད་གིན་རྒྱལ་པོ་ག་འདྲ་གནང་སོང་། ད་མི་མང་གང་ག་འདུས་ནས་དེ་ནས་དཔེ་ད་ཕུད་པ་དེ་ཚོ་ཕུལ་ཟེར་དངོས་གནས་དྲང་གནས། འོ་རེད། ད་ང་རང་ཚོ་རབ་ཅིག་ཡིན་ན། ང་རང་ཚོ་རབ་ཅིག་ཡིན་ན། ད་ད་གིན་རྒྱལ་པོས་གནང་ནང་བཞིན། ཨ་ནི་དཔེ་ད་གནས་ཁང་དང་ད་ཁོར་ཡུག་དེ་ཚོ་ཚང་མ་གཙང་མ་བཟོས་བྱས་པ། གཙང་མ་བཟོས་ནས་དཔེ་ད་ཕུད་པ་དེ་ཚོ་བཤམས་བྱས། མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ཟེར་དེ་ཚོ་གང་ག་སྣ་ཚོགས་དེ་ཚོ་གང་ག་ཆ་ཚང་བཤམས། ཨ་ནི་དཔེ་ད་དགེ་སེམས་ཁྱད་པར་ཅན་གྱི་ངང་ནས་དེ་ནས། ད་ང་རང་ཚོ་དེ་འོ་རེད། ད་ང་རང་ཚོ་ར་བྱས་ན། ད་ང་རང་ཚོ་ར་བྱས་ན་དེ་ནི་དཔེར་ན་ཉི་མ་སྔ་ཉིན་དེ་ལ་རེད་བ། ག་ཟེར་ད་ལྷག་པ་དུས་ཆེན་སྔ་ཉིན་དེ་དགོང་དག་ད་ང་ར་བྱས་ན་ཆ་ཚང་གཙང་མ་བཟོས་ཡིན་ད། ཤ་དེ་ཆ་ཚང་གཙང་མ་བཟོས། ག་ཟེར་ད་རློན་ཕྱིས་དང་སྐམ་ཕྱིས་ཟེར་དེ་རྒྱབ། རྒྱ་གར་ནང་ཨིན་ཇི་ནང་མོབ་ཟེར་གྱི་འདུག་བ། གཙང་མ་བཟོས་པའི་དངོས་གནས་དྲང་གནས་གཙང་རྐྱང་བཟོས། དེ་ཚོ་གང་ག་ཐ་ལ་དེ་ཚོ་ཡིན་ན་ཐ་ལ་དེ་ཚོ་ཕར་ཕྱིས། འོ་དེ་འདྲ་བྱས། ཨ་ནི་སང་ཉིན་ཞོགས་ཀས་དེ་ལ་ཡ། ཨ་ནི་སང་ཉིན་ཞོགས་ཀས་དེ་ལ་ཡ་ད། འོ་ད་ཡོན་ཆབ་དང་ཨ་ནི་མཆོད་པ། ཆུ་གཉིས་ཉེར་སྤྱོད་དེ་ཚོ། ཆུ་གཉིས་ཉེར་སྤྱོད་དེ་མཁྱེན་གྱི་འདུག་བ། ཆུ་གཉིས་བྱས་ཉེར་སྤྱོད་ལྔ། ང་ཚོ་ཡོན་ཆབ་དེ་ལ་བདུན་འདུག་བ། འོ་ཏིང་བདུན་འདུག་བ། དེ་ག་རེ་མཚོན་གྱི་ཡོད་ཟེར་ན། བདུན་དེ་ག་རེ་མཚོན་གྱི་ཡོད་ཟེར་ན། ཆུ་གཉིས་དང་ཉེར་སྤྱོད་ལྔ་མཚོན་གྱི་ཡོད་རེད། ཆུ་གཉིས་ག་རེ་ཟེར། ཆུ་གཉིས་དེ་ག་རེ་ཟེར་ན། འོ་མཆོད་ཡོན་དང་ཞབས་བསིལ་གཉིས་རེད། མཆོད་ཡོན་ཟེར་ན་ཞལ་ལ་མཆོད་ཡ་དེ་རེད་བ། ཞབས་བསིལ་ཟེར་ན་ཞབས་བཀྲུ་ཡ་དེ་རེད། ཨ་ནི་མཆོད་ཡོན་ཞབས་བསིལ། ཨ་ནི་དེ་ཤུལ་ལ་མེ་ཏོག་བྱས། ཨ་ནི་བདུག་སྤོས་བྱས། ཨ་ནི་མར་མེ་བྱས། དྲི་ཆབ། དྲི་ཆབ་ཟེར་དེ་ད་ཙན་དན་གྱི། ཙན་དན་སྦངས་པའི་ཆུ་རེད་བ། ཨོ་ཙན་དན་གྱི་སྦངས་པའི་ཆུ་དེ་ནི་ཐུགས་ཀ་ལ་གཙོ་བོ་ཅིག་བྱུག་གི་ཡོད་ད། ད་དེ་ང་ཚོ་ཚ་བ་ཆེན་པོ་ཡོད་གང་དེ་སྙིང་ག་ཡོད་ས་དེ་ལ་དཔེ་ཚ་བ་ཞེ་པོ་ཅིག་སླེབས་ཡོད་རེད་བ། སྙིང་ག་ཐུགས་ཀ་ལ་ཐུག་བྱུག་ཡོད་རེད། བྱུག་ཡ་རེད། དེ་རེད། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ། དྲི་ཆབ། དྲི་ཆབ་དེ་ཐུགས་ཀ་ལ་བྱུག་ཡ་ཅིག་ཨ་ནི་ཞལ་ཟས་ཟེར་ན་ད། ཨོ་དེ་ད། ཁ་སོ། ཁ་སོ་རྣམ་པ་སྣ་ཚོགས་ཡོད་རེད་པ་ད། ཨོ་གཡོས་པའི་ཟས་དང་ཨ་ནི་ད་ག་ནང་བཞིན་ཤིང་ཏོག་དང་ལ་སོགས་པ། ཨོ་ད་དེ་ཚོ་ཟས་རིགས་རྣམ་པ་སྣ་ཚོགས་པ་ཐམས་ཅད་འཇིག་རྟེན་གྱི་ཁམས་ཀྱི་ད་དཔེ། རྒྱལ་སྲས་ལེའུ་18ཟེར་གྱི་རེད་པ། དེ་ཚོ་གང་ག་ད་ངས་དེ་ག་རོ་བཤམས་ཡོད། ད་ཁྱེད་རང་ཚོ་ཅིག་རུ། རྣམ་པ་ཚོ་ད་དེ་ལས་ཡག་བྱས་ཡོད་རེད་དེ། གནང་ཡོད་རེད་དེ། ངས་རོ་སི་ཅི་མི་ཞུས་པ་ཡིན་ན་ཕལ་ཆེར་ག་བ་འདུག་དེ་འདྲས་བྱས། དེ་ཙ་དེ་འདྲས་ཅིག་བྱེད་ཐུབ་ན་ཡག་པོ་ཡོད་ད། དཔེར་ན་ང་ལ་བྱས་ན། རྣམ་པ་ཚོས་ཕལ་ཆེར་ང་ལས་མང་ང་རྒྱས་པ་གནང་ཡོད་རྒྱུ་རེད། ཡིན་རྒྱུ་རེད་དེ། ད་སྤྱན་འབུལ་ཞུས་པ་འདི་འདྲའི་རབ་ཞིག་ད། ད་མདོར་བསྡུས་རབ་བྱས་པ་དེ་འདུག་བ། མཆོད་ཡོན་དེ་འདུག་བ། ཞབས་བསིལ་བྱས། མེ་ཏོག་བྱས། བདུག་སྤོས་བྱས། མར་མེ་བྱས། དྲི་ཆབ་བྱས། ཞལ་ཟས། འདུག་བ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་དེ་བྱས་ཙང་ཏིང་བདུན་ཚར་ཡོད་དེ་རེད་བ། ཡིན་གཅིག་མིན་གཅིག་ད་མཆོད་རྟེན་དེ་འདྲ་དགོས་མ་རེད། དེ་འདྲ་དེ་འདྲ་བྱས་ན་འགྲིག་འདུག་བ། ཨོ་ད་དེ་ཚོ་ནི་མར་བཤམས་བྱས། ད་འདི་ལས་རྒྱས་པ། ཨོ་དེ་འདྲ་བྱས། ཨོ་དེ་ག་དེ་བཤམས། ཨོ་དེ་འདྲ་བཤམས། དེ་ནས་ག་རེ། ཨོ་དེ་འདྲ་བཤམས་བྱས་ད། དཔེ་མཆོད་པ་དེ་ཚོ་བཤམས། ཨ་ནི་དངོས་གནས་བྱུང་ན་ད། ཨོ་རེད། ད་དེ་འདྲ་བྱས། ད་དེ་ནས་བསམ་སྟངས་ད་གིན་རྒྱལ་པོ་གིས་དེ་འདྲ་ཞུས་པ་ནང་བཞིན་ད་སྟོན་པ་བཅོམ་ལྡན་འདས་དངོས་སུ་ཕེབས་ཀྱི་ཡོད། དངོས་སུ་ཕེབས་ཡོད། སོང་ཟིན། དེ་འདྲ་ཞུས་རྗེས། དེ་ནས་ཞུ་འདྲ་ཞུས་རྗེས་ད་རྒྱ་གར་གྱི་ལུགས་སྲོལ་ནང་བཞིན་བྱས་པ་རེད་ད། རྒྱ་གར་ལུགས་སྲོལ་ནང་བཞིན་བྱས་ནས་ཨ་ནི་ཆོས་ཉིད་ཉེར་སྤྱོད་ལྔ་དེ་ཕུལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་ཡོང་དུས་དེ་ནས་ཞབས་ལ་དཔེ་ཕྱག་འཚལ་བྱས་རེད་བ། ཨོ་ད། ང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་དེ་ཐུགས་ཀྱི་སྐུ་གསུང་ཐུགས་ཡོན་ཏན་བཤད་ཡོང་དུས་དེ་ཨིན་ཇི་སྐད་ཀྱི་མ་ཟད་ཨི་མོ་ཤོ་ནལ་དེ་ཆགས་ཀྱི་འདུག་སེམས་ནང་ལ་ཚོར་སྣང་ཤུགས་ཆེན་པོ་ཞིག་ལས་མིག་ཆུ་ཤོར་རོགས་བྱེད་ཀྱི་འདུག་ཨོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི། ཨ་ནི་ཞབས་ལ་ཕྱག་འཚལ་བྱས་རེད་བ། ཨ་ནི་ཕྱག་འཚལ། ཨ་ནི་འདི་བྱས་པ་ད་མཆོད་ཡོན་ཕུལ། དང་པོ་དེ་ལ་ཡ། ཨ་ནི་ཞལ་ལ་མཆོད་ཡག་གི་ཨ་ནི་མཆོད་ཡོན་ཕུལ། ཨོ་དེ་ནི། མཆོད་ཡོན་ཕུལ། ཨ་ནི་དེ་ནི་ཞབས་བཀྲུས། ཞབས་བཀྲུས། ཨོ་མཆོད་ཡོན་ཞབས་བསིལ་རེད་བ། ཨ་ནི་ཞབས་བཀྲུས་ཡོད་མེད་པ་བྱས། ཨ་ནི་ཞབས་བཀྲུས་ནི་དེ་མེ་ཏོག་སིལ་མ་དེ་ཞབས་ལ་གཏོར་བ། མཆོད་ཡོན་ཞབས་བསིལ་མེ་ཏོག་བྱས། ཨ་ནི་མེ་ཏོག་ཕྱག་ལ་ཕུལ་ན་འགྲིག་གི་རེད། ཨ་ནི་ཞབས་ལ་འདུག་ཟེར་ནས། ཨ་ནི་ཞབས་བསིལ་དང་མཉམ་དུ་འདུག་མེ་ཏོག་གཏོར་ན་འགྲིག་རེད་བ། མེ་ཏོག་ཕུལ་ན་འགྲིག་རེད་བ། མཆོད་ཡོན་ཞབས་བསིལ་མེ་ཏོག་ཨ་ནི་བདུག་སྤོས་ཀྱིས་བདུག་ཨ་ནི་མེ་ཏོག་བདུག་སྤོས་མར་མེ་གི་མར་མེ་དང་བདུག་སྤོས་འདུག་ཟེར་རྒྱ་གར་གྱི་ཅིག་ཁ་སང་རྒྱ་གར་གྱི་ཐ་ལི་འདྲ་བོ་ཞིག་ནང་བླུགས་བྱས་ནས་སྐོར་རྒྱག་མི་འདུག་དེ་ག་རང་རེད། ཨ་ནི་མར་མེ་བྱས། ཨ་ནི་དྲི་ཆབ་ཨ་ནི་ཐུགས་ཀ་ལ་ཨ་ནི་དྲི་ཆབ་ཀྱི་བྱུག་པ་འདུག་ཅིང་གུས་ཞབས་དང་ལྡན་པའི་སྒོ་ནས་ཐུགས་དྲི་ཆབ་བྱས་པའི་མོས་པ་བྱས། ཨོ་དེ་འདྲ་བྱས། ཨ་ནི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ། ཨ་ནི་ཞལ་ཟས་རྣམ་པ་སྣ་ཚོགས་གཡོ་བའི་ཞལ་ཟས། གཡོ་བའི་ཟེར་ན་ཁ་ལག་ཡར་བཟོས་བཞག་ཡོད། ཨོ་ཟས་རྣམ་པ་སྣ་ཚོགས་དེ་ཡར་ཞལ་ཟས་ཕུལ་བ་དང་ཨ་ནི་ཞལ་དཔེ་མཆོད་སོང་བསམ་པའི་མོས་པ་བྱས། ཨ་ནི་ཤིང་ཏོག་དང་ད་ཤིང་ཏོག་འདྲ་མི་འདྲ་སོ་སོའི་སེམས་ནང་ལ་ནམ་རྒྱུན་ག་འདྲ་ཡོད་པ་ཡིན་ན། ཨོ་དེ་ནང་བཞིན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་དེ་ནང་བཞིན་ཕུལ་བའི་མོས་པ་བྱས། ཨོ་དེ་འདྲ་བྱས། ད་དེ་ནས་ཨོ་རེད་ཏག་ཏག་རེད། ད་དེ་འདྲ་བྱེད་དུས་སྒང་ལ་ཡང་འགའ་ཤས་ཀྱིས་དྲན་གྱི་རེད་པ། ད་དེ་སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲའི་མོས་པ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཕེབས་ཡ་ཡོད་མ་རེད་བསམ་ན། ད་དེ་ངས་ཁྱེད་རང་ཚོ་ལ་སྒྲུབ་བྱེད་དེ་ག་ཟེར་རེད། ཕེབས་ཀྱི་ཡོད་པའི་སྒྲུབ་བྱེད་དེ་ངས་དེ་ཅིག་བསྟན་དགོས། ཟེར་གྱི་འདུག་བ། འོ་ན་ཕྱོགས་བཅུའི་དེ་བཞིན་གཤེགས་པ་ཟེར་ཞིག་འདུག་པས། ཟེར་གྱི་འདུག་པས། ཡ་ཡ་ཁྱད་མི་འདུག་མ་ཟེར་ན་འགྲིག་རེད། ད་ཟེར་གྱི་ཡོད་ན་ངས་དེ་མཐོང་གི་འདུག་འོ་ན་ཕྱོགས་བཅུའི་དེ་བཞིན་གཤེགས་པ་དེ་དག་ཐམས་ཅད་རེ་རེ་ནས་ཞིང་རང་གི་མདུན་ན་མངོན་སུམ་པ་ལྟར་བཞུགས་པར་མོས་ནས། དེ་བཞིན་གཤེགས་པ་དེ་དག་བྱོན་ནམ་ཞེ་ན། ད་ཁྱོད་དེ་འདྲས་བྱོན་གྱི་རེད་པས་ཟེར། ང་ཚོས་གསོལ་བ་བཏབ་བྱས་དེ་འདྲས་བྱས་ན་སངས་རྒྱས་བཅོམ་ལྡན་འདས་བྱོན་གྱི་རེད་པས་ཟེར་ན། ཨོ་དེ་བཞིན་གཤེགས་པ་དེ་དག་བྱོན་ནམ་ཞེ་ན། བྱོན་པ་ཡིན་ཏེ། ཏིང་ངེ་འཛིན་རྒྱལ་པོའི་མདོ། ཤོག་གྲངས་97གྱི་ད་པ་རེད་ཤག་ཏིང་ངེ་འཛིན་རྒྱལ་པོའི་མདོ་ད་པ། ཤོག་གྲངས་97གྱི་རྒྱབ་གསེང་ཡིག་ཕྲེང་ལྔ་པ་ལས། འཆག་ཅིང་འདུག་དང་འགྲེང་ཞིང་ཉལ་བ་ན། ཨོ་ཕར་ཚུར་སོ་སོ་ཕར་ཚུར་འགྲོ་བ་དང་། མི་ཡར་ས་ལ་བསྡད་པ་དང་། མི་ཡར་ལངས་པ་དང་ཉལ་བ་ན། མི་གང་ཐུབ་པས་ཟླ་བ་དྲན་བྱེད་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟླ་བ་ལ་དཔེ་བཞག་འདུག་བ། ཨོ་མི་གང་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དྲན་པ་ཡིན་ན། དེ་ཡི་མདུན་ན་རྟག་ཏུ་སྟོན་པ་བཞུགས། ཏག་ཏག་བསྡད་འདུག་བ། དེ་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་འདུག་བ། མདོ་ཏིང་ངེ་འཛིན་རྒྱལ་པོའི་ནང་ལ་གསུངས་འདུག་བ་དེ། ཨོ་ཁྱེད་རང་ཚོ་འགྲོ་དུས་ཡིན་ན་འདྲ། མར་བསྡད་དུས་ཡིན་ན་འདྲ། ཡར་ལངས་དུས་ཡིན་ན་འདྲ། མར་ཉལ་དུས་ཡིན་ན་འདྲ། ཨོ་སངས་རྒྱས་བཅོམ་ལྡན་འདས་དྲན་པ་ཡིན་ན། ཨོ་དུས་རྟག་ཏུ་དེ་སངས་རྒྱས་བཅོམ་ལྡན་འདས་ཕེབས་ཀྱི་རེད་ད། ཕེབས་ནས་དེ་ནི་རྒྱ་ཆེར་མྱ་ངན་འདས་པར་འགྱུར། ཨོ་དེ་འདྲས་ཀྱི་ཨ་ནི་མི་དེ་ཨ་ནི་གཞུག་མ་ཨ་ནི་ཨོ་མྱ་ངན་ལས་འདས་པའི་གོ་འཕང་ལ་ཐོབ་ཀྱི་རེད་གསུངས་འདུག་བ། ཨོ་ཕྱག་དང་མཆོད་པ་བྱས་ནས་ཨ་ནི་ཚོགས་བསགས་ནས་ཨ་ནི་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཀྱི་རེད། ཨོ་དེ་གསུངས་འདུག་དེ་རེད་ད། ཨོ་དེ་རེད། ད་དེ་གཞན་དག་ཚོ་ཀློག་མ་དགོས་བྱས། ཨ་ནི་ནམ་རྒྱུན་ང་ཚོ་ནམ་རྒྱུན་ཞུ་ཡོད་པ། ག་ས་གང་ཞིག་མོས་པ་གཙོར་བྱས་པ། དེ་ཡི་མདུན་ན་ཐུབ་པ་བཞུགས་ཟེར་བྱུང་། ད་དེ་དོན་དག་གཅིག་པ་གཅིག་རྐྱང་རེད་དེ། འོ་དེ་རེད། འོ་དེ་འདྲས་བྱས། ད་བྱས་བྱས་ཙང་ད་མཁྱེན་སོང་ཨ། དེ་ཡིད་ཆེས་བྱེད་པ་ད་སོ་སོ། ཏིང་ངེ་འཛིན་རྒྱལ་པོའི་མདོ་ནང་གསུངས་འདུག་བ། འཆག་ཅིང་འདུག་དང་འགྲེང་ཞིང་ཉལ་བ་ན། མི་གང་ཐུབ་པའི་ཟླ་བ་དྲན་བྱེད་པ། དེ་ཡི་མདུན་ན་རྟག་ཏུ་ཐུབ་པ་བཞུགས། སྟོན་པ་བཞུགས་གསུངས་འདུག་བ། ད་ང་རང་ཚོ་དད་པ་བྱེད་མཁན་ན་སྟོན་པ་ག་དུས་ཡོད་ན་ཕེབས་ཀྱི་རེད་ད། སྟོན་པ་ག་དུས་ཡོད་ན་ཕེབས་ཀྱི་རེད། ང་ཚོ་ལ་དཔེ་ཐུགས་བརྩེ་བའི་སྒོ་ནས་ང་ཚོའི་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་ཏན་ཏན་སངས་རྒྱས་བཅོམ་ལྡན་འདས་དེ་ཕེབས་ཀྱི་རེད། བྱས་ཙང་ངས་ཨ་ད་ཞུ་ཡ་དེ་རེད། སངས་རྒྱས་བཅོམ་ལྡན་འདས་དངོས་སུ་ཕེབས་པ་ནང་བཞིན་གྱི་བསམ་བཏང་བྱས། དེ་ནས་དེ་ལ་ད་དཔེ་ཕྱག་ཕུལ། དེ་ནས་ག་ཚོད་ད་ཕྱག་དང་མཆོད་པ། འོ་དེ་འདྲ་བྱས་ནས་དཔེ། འོ་དེ་འདྲ་བྱས་ནས་ད་བྱེད་ཀྱི་ཡིན་ན་ད་བསོད་ནམས་དཔག་ཏུ་མེད་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་མངོན་སུམ་དུ་ཕེབས་ཡོད་བསམ་བསམ་བྱས་ད། འོ་དེ་འདྲ་བསམ་བཏང་བ་རེད། འོ་དེ་འདྲ་བྱས། ད་དེ་ནས་ནི་ག་རེ། དེ་ནས་ད་ཡན་ལག་དེ་ཚོ་ཡིན་གཅིག་མིན་གཅིག་ཚིག་སྟོན་དགོས་མ་རེད་ད། ཚིག་སྟོན་དགོས་མ་རེད། ཡིན་གཅིག་མིན་གཅིག་ཚིག་མ་སྟོན་པ་བྱས། ད་གིན་ངས་ལབ་ནང་བཞིན་བྱས། ཨ་ནི་དཔེ་མཆོད་ཡོན་ཕུལ། ཞབས་བསིལ་ཕུལ། ཞབས་བསིལ་དེ་ཚོ་ཨ་ནི་སྦྲེང་། རེད་བ། ཨ་ནི་མེ་ཏོག་ཕུལ། བདུག་སྤོས། མར་མེ། དྲི་ཆབ། འོ་དེ་ཚོ་བསམ་བློའི་ནང་དུ་ཟེར་ཆེད་དུ་ཕུལ་བ་ཡིན་བསམ་སེ་བྲེལ་བ་མ་བརྒྱབ་པ་བྱས། ཚོགས་ཞུ་ས་གི་རེད་བ། འོ་དེ་འདྲ་བྱས་ནས་ཞལ་ཟས་དེ། ཨ་ནི་ད་ཐ་མ་ཐ་མ་དེ་ལ་ཞལ་ལག་དེ་ཚོ་ཕུལ་བྱས་ཞལ་ཟས་ཕུལ། འོ་དེ་འདྲ་བྱས། ད་དེ་ནས་ཨ་ནི་ད་ཡན་ལག་བདུན་པ་དེ་བཏོན་ན་ཡག་པོ་ཡོད་ད། ཡན་ལག་བདུན་པ། ཡན་ལག་བདུན་པ་བཏོན་ཟེར་ན་འདྲ། སྒོམ་རྒྱག་ན་ཡག་པོ་ཡོད་ད། ཡན་ལག་བདུན་པ་དེ་སྒོམ་ན་འདོན་གི་འདོན་གི་ཨ་ནི་སྒོམ་རྒྱག་གི་རྒྱག་གི་བྱས་ན་འགྲིག་རེད་བ། དཔེར་ན། ཡན་ལག་བདུན་པ་དེ་ནི་ཁ་སང་ང་ཚོ་ཁྲིད་ཚར་ཟིན་ཡིན་པ། བཟང་སྤྱོད་ནས་གསུངས་པའི་ཡན་ལག་བདུན་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་སྤྱོད་འཇུག་ནས་གསུངས་པའི་ཡན་ལག་བདུན་པ་དང་། ཨ་ནི་ད་ག་ནང་བཞིན་དགའ་ལྡན་ལྷ་བརྒྱ་མ་ནས་གསུངས་པའི་ཡན་ལག་བདུན་པ་ཡོད་བ། འོ་ད་གལ་ཆེ་ག་སོགས་ད་ཡོངས་གྲགས་འདྲ་བོ་བྱས་ཡོད་ན་སྟབས་བདེ་ཤོས་དེ་བཟང་སྤྱོད་ནས་གསུངས་པའི་ཡན་ལག་བདུན་པ་དེ་རེད་བ། ཨ་ནི་ཇི་སྙེད་སུ་དག་ཟེར། འོ་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། འོ་དེ་རེད་ད། ད་དེ་ཚོ་འགྲེལ་བཤད་དེ་ཚོ་ཁ་སང་ཞུས་ཚར་ཡིན་ཙང་བཤད་མ་དགོས། ལུས་དང་ངག་དང་། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། ནི་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་ལྟར་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ད་དེ་བཞིན་ཨ་ནི་བསྟོད་པ་དེ་ཚོ་ཕུལ། ཨ་ནི་མེ་ཏོག་དམ་པ་ཕྲེང་བ་དམ་པ་དང་ཟེར་ཏེ་ད་མཆོད་པ་དེ་རེད་བ། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་། འོ་ན་བཟའ་ཕུལ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ད་དེ་ནི་བཤགས་པ་ཕུལ། ད་བཤགས་པ་ཕུལ། ད་དེ་ཚོ་འོ་དེ་ནས་ནི་ཚིག་དེ་ཚོ་སྐྱོར་གི་ཡོད་སྐྱོར་གི་ནི་ཡང་ཨོ་རུ་བཞག་ཨ་ནི་བཤགས་པ་བྱེད་དོ། ཨ་ངས་ད་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་འདི་གང་ག་ཨ་ནི་སྟོན་པ་ཁྱེད་ཀྱི་དོན་དུ་ཨ་ནི་བས་ངས་མཐོལ་ཞིང་བཤགས་ཀྱི་ཡིན། ཨ་ནི་སྡིག་པ་འདི་བས་བཤགས་ཐུབ་པ་བྱེད། ནི་ཁྱེད་ཀྱིས་བྱིན་གྱིས་བརླབས་རོགས་བྱེད། ཁྱོད་ཀྱི་དོན་དུ་ད་ཕྱིན་ཆད་ངས་དེ་འདྲའི་རྩ་ནས་བྱེད་ཀྱི་མེད། འོ་དེ་བཤགས་པ་དེ་ཕུལ། ནི་ཚིག་སྟོན་མཚམས་བཞག་ནས་ཨ་ནི་དེ་སྒོམ་རྒྱག་པ་ད་དེ་བསམ་བློ་བཏང་བྱས། འོ་དེ་འདྲ་བྱས་བཤགས་པ་ཕུལ། ད་ཕྱག་འཚལ་བ་དང་མཆོད་ཅིང་མཆོད་པ་ཕུལ་ཡ་འགྲོ་སོང་། བཤགས་པ་འགྲོ་སོང་ཨ། སྡིག་པ་ཐམས་ཅད་བདག་གིས་སོ་སོར་བཤགས། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས་ཟེར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་ཡི་རང་། བདག་ཡི་རང་སོགས་དང་། ད་གང་དེའི་ཚིག་དེ་སྐྱོར་དུས་ཡང་བར་མཚམས་དཔེ་བཞག་ཡང་སྒོམ་རྒྱབ། ཨ་ནི་བས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྣམ་པར་དག་པ། འོ་ཁྱེད་ཀྱིས་བས་རྣམ་པར་དག་པ་ག་འདྲས་བས་ཐུགས་མཁྱེན་པའི་ཐུགས་ཁ་སོགས་དང་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། ཨ་ནི་ག་ཚོད་མཛད་པའི་ཕྲིན་ལས། སྐྱོབ་པའི་ནུས་པ། འོ་དེ་ནང་བཞིན་གྱི་ང་ཡང་དེ་ནང་བཞིན་གྱི་བྱེད་ཐུབ་པ་ཞིག་ང་ལ་ཡང་དེ་འདྲ་ཞིག་ཡོང་ཐུབ་པ་ཤོག་ངས་ཀྱང་ཁྱོད་ཀྱི་མཛད་པ་ག་འདྲ་ཞིག་བསྟན་ཡོད་ན་དེ་ནང་བཞིན་མཛད་པ་བསྟན་ཐུབ་པ་ཤོག་རྗེས་སུ་ཡི་རང་བྱེད། རེད་བ། དགའ་བ་སྒོམ་ཡ་དེ་རེད་བ། རྗེས་སུ་ཡི་རང་ཟེར་ན་དགའ་བ་སྒོམ་ཡ་དེ་རེད། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲས་ཅིག་གནང་ཤག་མཛད་པ་དེ་འདྲས་ཅིག་གནང་ཤག་ང་ཡང་དཔེ་དེ་ནང་བཞིན་ཞིག་དཔེ་བྱེད་ཐུབ་པ་ཤོག་སོ་འདུག་ཟེར་མཚམས་བཞག་ཡང་། འོ་དེ་འདྲས་བྱེད། ད་དེ་ནས་ག་རེ། འགྲོ་བ་ཀུན། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ན། བྱང་ཆུབ་རིམ་པ་བསམ་གྱིས་མ་ཁྱབ་ཉིད། དགོངས་པ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། ད་དེ་ནས་ནི་ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་འཁོར་ལོ་བསྐོར་བ། བསྐོར་བར་བསྐུལ་བ་དེ་རེད་འདུག་ཨ་ནི་བས་ད་ང་ཚོ་ལ་བས་གདུལ་བྱ་ལ་ཕན་ནས་ང་རང་གིས་མཚོན་པའི་ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་པར་བསྐོར་རོགས་བྱེད། བསྐོར་རོགས་གནང་། གསོལ་བ་འདེབས་སངས་རྒྱས་བཅོམ་ལྡན་འདས་ལ། ད་སངས་རྒྱས་བཅོམ་ལྡན་འདས་གཅིག་པོ་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་དང་ད་དེའི་འཁོར་ཉན་ཐོས་དང་ཨ་ནི་དེའི་འཁོར་བྱང་ཆུབ་སེམས་དཔའ་དེ་ཚོ་དང་ད་སོ་སོའི་བླ་མ་དང་དགེ་བའི་བཤེས་གཉེན་དེ་ཚོ་ཆ་ཚང་བསམ་བཏང་ན་འགྲིག་གི་རེད། འོ་ད་དེ་ཨ་ནི་བླ་མ་ཡི་དམ་དེ་ཚོ་བསམ་བཏང་ན་འགྲིག་ད་དེ་བཏང་མ་ཐུབ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་ཉན་ཐོས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་ཀུན་དགའ་བོ་ལ་འོད་སྲུང་ཆེན་པོ་ཀུན་དགའ་བོ་ལ་སོགས་པ་དེ་ཚོ་བསྐོར་ནས་ཡོད་པ་ཚོ། དགེ་སློང་དགྲ་བཅོམ་པ་བརྒྱ་ཕྲག་མང་པོ་གིས་བསྐོར་ནས་ཡོད་པ། དེའི་གི་ཕྱི་ལོགས་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཟེར་དུས་སུ་གང་ག་མཉམ་མེད་བྱང་ཆུབ་སེམས་དཔའ་ཟེར་དུས་སུ་ཁྱིམ་པ་རེད་དོ། ཁྱིམ་པ་རེད་དོ། ད་ཁྱིམ་པའི་གི་ད་སོ་ད་ཅིག་གི་ད་ཉམས་ལེན་མཛད་མཁན་དེ་ཚོ་ལ་བྱང་ཆུབ་སེམས་དཔའ། འོ་དེ་འདྲའི་ད་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་བསྐོར་བསྡད་པ། འོ་དེ་འདྲའི་བསམ་བཏང་ན་འགྲིག་གི་རེད་བ། ང་ད་བྱུང་སོ་སོའི་བློས་ལྕོགས་ན་ཨ་ནི་ཉོན་ག་ས་སངས་རྒྱས་བྱང་སེམས། སངས་རྒྱས་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཟེར། འོ་དེ་འདྲའི་བསམ་བཏང་འགྲིག་གི་རེད་བ། ང་དེ་འདྲའི་བསམ་བཏང་། འོ་དེ་ཚོ་བྱས། ད་དེ་ནི་ག་རེ་རེད། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ་སོང་། ཆོས་འཁོར་བསྐོར་བ་བྱས། དེ་ནི་མྱ་ངན་འདའ་སྟོན་གང་ཆེན་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། ག་ས། བདག་གིས་ཐལ་མོ་རང་སྦྱར་གསོལ་བར་བགྱི། འོ་དེ་རེད། ད་དེ་བྱེད་དུས་ད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་གདུལ་བྱ་དང་། ཨ་ནི་བས་སེམས་ཅན་གྱི་དོན་དུ་ཨ་ནི་མྱ་ངན་ལས་མི་འདའ་བ། ཨ་ནི་བས་ཡུན་རིང་དུ་བཞུགས་རོགས་བྱེད། སངས་རྒྱས་ཆོས། འོ་དེ་འདྲའི་གསོལ་བ་བཏབ། འོ་དེ་འདྲ་བཞིན་ད་དེ་ག་ལེ་ག་ལེ་བྱས་ཙང་ཉམས་ལེན་དེ་ད་དེ་ཚོ་དངོས་གནས་ད་ལྷ་བབས་དུས་ཆེན་སྲུང་བརྩི་ཟེར་ད་དངོས་གནས་དེ་དེ་རེད་ད། མཁྱེན་སོང་ཨ། འོ་དེ་རེད། ད་དངོས་གནས་དེ་དེ་རེད། འོ་སྲུང་བརྩི་བྱེད་ད་དངོས་གནས་དེ་དེ་རེད། ད་དེ་ནས་ཨ་ནི་དེ་ཤུལ་ལ་དེ་ནས་བྱུང་ན་ད་ཨ་ནི་དེ་འོ་རེད། ད་རེད། འོ་རེད། དེ་གཅིག་བྱས། ད་དེ་སྤྱོད་འཇུག་དེ་བཏོན་ཐུབ་ན་ཞེ་དྲག་ཡག་པོ་རེད་བ། སྤྱོད་འཇུག་བཏོན་ཐུབ་ན་ཞེ་དྲག་ཡག་པོ་རེད། ད་སྤྱོད་འཇུག་གི་ཡན་ལག་བདུན་པ་དེ། སྤྱོད་འཇུག་སྡིག་པ་བཤགས་པའི་ལེའུ་ཡོད་པ། ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་ཆ་ཚང་རེད། ལེའུ་གཉིས་པ་ཆ་ཚང་བྱས། དེ་དུ་སྒོ་ནས། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་ལ། སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་ཞིག་འདུག་འོ་ད་དེ་མཆོད་པ་འབུལ་བའི་ཡན་ལག་ཨ་ནི་ད་དེ་ནི་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་ཞིག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ག་ས། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་ཁང་འབྲས་བཟང་ཡལ་ག་དུད་པ་དང་། ས་དེ་ཚོ་ཞེ་པོ་ཅིག་འདུག་པ་དང་། ཨ་ནི་ག་ས། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནི་ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་གཟུང་བ་མེད་པ་དེ་དག་ཀུན། བློ་ཡོད་ན་ནི་ཐུབ་པ་སྐྱེས་ཀྱི་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེ་བ་བདག་གིས་འདི་དག་བཞེས། ཞེ་པོ་ཅིག་འདུག་པ། འོ་དེ་འདྲ་བྱས་ནས་མ་ག་ལེ། ཚིག་དེ་ཚོ་ག་ལེ་སྐྱོར། ཞེ་པོ་ཅིག་འདུག་པ། ད་དེ་ནི་མ་མཆོད་པ་ད་གིན་རྣམ་པ་སྣ་ཚོགས་སུ་ལ་ཁ་བྱས་རེད་མ་གཏོགས་ང་ཚོ་དྲན་ཡ་མི་འདུག་དེ་ཞེ་པོ་ཅིག་འདུག་རེ་རེ་ནས་མ་འདུག་པ། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་ནི་མེ་ཏོག་སྨན་གྱི་རྣམ་པ་གང་ཞིག་ཡོད་པ་དང་། འཇིག་རྟེན་རིན་ཆེན་རིན་པོ་ཆེ་བས་གསེར་དངུལ་ཨ་ནི་བཻ་ཌཱུརྱ་ཨ་ནི་ག་སོགས་ད་ཅིག་གི་ཨ་ནི་གཡུ་དང་བྱུ་རུ་ལ་སོགས་པ་ད་དེ་ཚོ་གང་བདེ་བ་ཅིག་བསམ་དང་། བློ་ཡིས་པས་ཨོ་དེ་འདྲ་རང་ད་ཨ་ཡིན་ན་བསམ་ས་དེ་འདྲ་ཞེ་པོ་ཅིག་བློ་ཡིས་ཞེ་པོ་ཅིག་སྤྲུལ་ནས་སོ་སོས་སྤྲུལ་ནས་ཕུལ་ཡ་དེ་རེད། ཨ་ད་དེ་རེད། འདི་སྙིང་ག་འདྲ་ཡག་པོ་དེ་འདི་ཞུ་ལ། ཨ་ནི་ག་ས་ཆུ་གཙང་ཆུ་གཙང་མ། རྒྱུག་ཆུ་གཙང་མ་དེ་འདྲ་བསམ་དང་། ཨ་ནི་རིན་ཆེན་རི་བོ་དང་ནི་རིན་པོ་ཆེ་གི་རི་བོ། འོ་དེ་འདྲ་བསམ་དང་། ཨ་ནི་ནགས་ཚལ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་སྐྱིད་པོ། ནགས་ཚལ་དཔེ་མེ་ཏོག་ལྡུམ་ར་སྐྱིད་པོ་དེ་འདུག་དེ་ནས་ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་འོ་ད་དེ་རེད། ཤིང་ཁང་འབྲས་བཟང་ཡལ་ག་དུད་པ་དང་། འོ་མེ་ཏོག་དེ་ཚོ་མེ་ཏོག་དཔེ་ཤིང་ད་དཔེ་སོ་སོ་གི་བློ་ཡིས་ལྕོགས་བློ་ཡིས་ལྕོགས་ན་ག་བཟོས་ན་འགྲིག་གི་རེད་ད། འོ་མེ་ཏོག་དེ་ཚོ་ཨ་ནི་ཡེ་འབྲས་བུ་བཟང་པོ་དེ་ཚོ་མར་དུད་བྱས་ཡི་གེ་བ། ཤིང་ཏོག་དེ་ཚོ་འོ་དེ་ནང་བཞིན་དཔེ་ག་ཚོད་སྨིན་བྱས་དཔེ་ཟ་ཆོག་ཆོག་དེ་འདྲ་བསམ་བཏང་བ་རེད། གཙང་མ། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨའི། ཨོ་རྫིང་བུ་པདྨས་བརྒྱན་པ་དེ། དེ་གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། འོ་ད་དེ་རེད་ད། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནི་ངང་པ་དང་མཚོ་དེ་ཚོ་གི་འཁྲིས་ལ་ནི་ངང་པ་དེ་ཚོ་སྐད་སྙན་པོ་རྒྱག་བསྡད་མཁན་དང་། ཨ་ནི་དེ་ག་ནང་བཞིན་ག་རེ། ཡིད་འོང་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་སོ། ཨོ་ད་ནམ་མཁའ་ཡོངས་སུ་གང་བསྡད་པ་ཟེར། ཡོངས་སུ་བཟུང་བ་མེད་པ་དང་། བློ་ཡིས་ལ་ནི་ཐུབ་པ་སྐྱེས་ཀྱི་མཆོག། སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེ་བ་བདག་གིས་འདི་དག་བཞེས། དེ་འདྲ་བྱས་ནས་ག་ལེར་སྐྱོར་ན་ག་འདྲ་འདུག་ད། སེམས་ནང་ལ་སྐྱིད་སྣང་ཞེ་པོ་བྱུང་གི་འདུག་དད་པ་ཞེ་པོ་སྐྱེ་གི་འདུག་ཚོགས་ག་ཚོད་བསགས་ཀྱི་རེད་ད། ཚོགས་ག་ཚོད་བསགས་ཀྱི་རེད། ཨ་མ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 ། འོ་དེ་འདྲ་བྱས་ནས་མར་བྱས་ནས་སྡིག་པ་བཤགས་པའི་ཡན་ལག་དེ་ཆ་ཚང་མར་འདོན་བྱས་གཉིས་པ་ལེའུ་གཉིས་པ་ཆ་ཚང་རྫོགས་ཀྱི་རེད། ད་ལེའུ་གསུམ་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ཞིག་འདུག་བ། དེ་གི་དེ་བར་དུ་རེད། རྣམ་མང་ཉེར་འཚོའི་གཞི་ཡང་སོགས། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་རྣམས་སེམས་ཅན་ཁམས་ལ། སེམས་ཅན། ད་ཡང་ཚིག་དེ་སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་པ་དང་། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཟེར་ཞིག་འདུག་བ། དེ་བར་དུ་རེད་ད། འོ་དེ་བར་དུ་རེད། དེ་བར་དུ་སྟོན་དགོས་རེད། འོ་དེ་བར་དུ་སྟོན། ད་གང་ཅི་ལེའུ་གཉིས་པ་ཆ་ཚང་བྱས་ནས་ལེའུ་གསུམ་པའི་ཨ་ནི་བདག་ནི་ཉེར་འཚོའི་རྒྱུར་ཡང་ཤོག་ཟེར་དེ་བར་དུ་ད་ཡན་ལག་བདུན་པ་སྤྱོད་འཇུག་ནས་གསུངས་པའི་ཡན་ལག་བདུན་པ། འོ་དེ་སྟོན། ད་ག་འདྲ་ཡག་པོ་འདུག་རེད་བ། ཚོགས་ག་འདྲ་བསགས་ཀྱི་རེད། དེ་ཚོ་སྟོན། དེ་ནས་བྱུང་ན་ད་དེ་ནས་མར་དེ་ལྷོད་ལྷོད་བསྡད་བྱས། ད་དངོས་གནས་བྱས་ན། ད་གསོ་སྦྱོང་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། ད་ད་རིང་དེ་ཏོག་ཙམ་ངེད་ཀྱི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་སྟངས་དེ་ངས་དྲ་རྒྱ་ནང་ལ་བཞག་ཡོད་རེད་བ། ཡུ་ཊུབ་ནང་ལ་ཡོད་རེད། དེ་ཚོ་གཟིགས་དང་། ཨ་ནི་དུས་ཆེན་བཞི་དེ་ནང་ལ་འོ་དེ་འདྲ་ད་ལྟ་དེ་ངས་ལྷག་པ་དུས་ཆེན་ལ་དཔེ་སྦྱར་རེད་མ་གཏོགས་ད་དུས་ཆེན་བཞི་ཀ་ལ་དེ་བྱེད་པར་གནང་དགོས་རེད། མཁྱེན་སོང་ཨ། འོ་དུས་ཆེན་བཞི་ཀ་ལ་དེའི་རིགས་འདྲ་བཀབ་ན་གཅིག་པ་གཅིག་རྐྱང་རེད། འོ་དེ་འདྲ་བྱས་ནས་ག་རེ། ད་ལྟ་རྗེས་ལ་འོ་དྲན་ཚོད་དེ་དེ་བར་དེ་བྱས་སོང་། འོ་དེ་འདྲ་བྱས། ད་ག་རེ་བཟོ་ད་ངས་ཨ་ད་དེ་ག་རེ་ཟེར་ལ་འཁྲུགས་སོང་ད། འོ་དེ་རེད་ད་རེད་སོང་ཨ། འོ་རེད་ཏག་ཏག་རེད། ད་དེ་ནས་ཨ་ནི། འོ་ད་བྱུང་ན་ད་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན། རེད་བ། ད་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་མ་ཐུབ་ན་ཡང་ད་སངས་རྒྱས་བཅོམ་ལྡན་འདས་དེ་འདྲའི་ཅིག་པས། སངས་རྒྱས་བཅོམ་ལྡན་འདས་ལ་ད་བདག་ཅག་ཕྱག་འཚལ་མཆོད་པ་ཕུལ་ཞུ་བྱས་སོང་ཨ། བྱས་ཨ་ནི། དེ་འདྲ་བྱས། ཨ་ནི་ད། འོ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་དེ་ནི་ད་དེ་རིང་གི་ཉི་མ་དེ་རིང་ད། སྤྱི་བཏང་། ག་སོ་ད། ནམ་ཞག་རྒྱུན་དུ་བྱེད་ཐུབ་ན་ད་ཨ་ཅང་ཅང་བྱེད། དེ་བྱེད་མ་ཐུབ་ན་ཡང་ད་ཉི་མ་དེ་རིང་གི་དུས་སུ་ད་ངས་དེ་རིང་གི་དུས་སུ་ཁྱེད་རང་ལ་གུས་ཞབས་ཀྱི་ཆེད་དུ་ད་མ་མཐའ་ལ་ཡང་རེད་བ། འོ་སངས་རྒྱས་བཅོམ་ལྡན་འདས་ལ་དཔེ་གུས་བརྩི་བྱེད་པའི་གུས་བརྩི་གི་མཚོན་དོན་ལྟ་བུ། གུས་བརྩི་མཚོན་པའི་ཆེད་དུ་དེ་རིང་ཉི་མ་དེ་རིང་ངས་ད་དངོས་གནས་དྲང་གནས་ཁོང་ཁྲོ་རྩ་ནས་ཟ་གི་མེད། དེ་རིང་ཡིན་ན་ངས་མི་སུ་གཅིག་ལ་ཚིག་ངན་ཁ་ངན་ཚིག་ངན་ལབ་གི་མེད། ད་དེ་རིང་ཡིན་ན་ངས་ངོ་དེབ་སྒོ་རྒྱག་གི་ཡིན། འོ་ད་ཟིང་ཆ་སྤིང་ཆ་དེ་ཚོ་ཁྱོན་ནས་ལྟ་གི་མེད། འོ་ད་དེ་རིང་ངས་སྲོག་གཅོད་གི་མེད། སེམས་ཅན་འབུ་གྲོག་མ་ཡན་ཆད་ཀྱི་དཔེ་འབུ་སྲིན་ཆུང་ཆུང་ཅིག་ཡིན་ན་སྲོག་གཅོད་གི་མེད། ཨ་ནི་མི་ཚངས་སྤྱོད་གི་མེད། འོ་ད་འཁྲིག་སྤྱོད་དེ་ཚོ་སྤངས་ན་ཡག་པོ་ཡོད་རེད། ཁྱིམ་པ་ཡིན་ན་འཁྲིག་སྤྱོད་དེ་ཚོ་སྤངས། སྲོག་གཅོད་པ་མ་བྱིན་པ་ལེན་པ་ནི་རྐུ་མ་རྒྱག་ཡག་དང་། ཨ་ནི་སྲོག་གཅོད་པ་མ་བྱིན་པ་མི་ཚངས་སྤྱོད་ཡག་དང་། ཨ་ནི་རྫུན་སྐྱག་རྫུན་བཤད་ཡག་འོ་དེ་གི་དེ་ངས་རྩ་ནས་བྱེད་ཀྱི་མེད། ད་སེམས་ཅན་སྡོམ་པ་གསོ་སྦྱོང་སྡོམ་པ་ལེན་ན་མ་ལེན་ད་དོན་དག་རྡོག་དེ་དེ་རེད་བ། བསླབ་བྱ་དེ་སྲུང་ཡག་དེ་རེད་བ། འོ་དེ་ལེན་ཐུབ་ན་ཡག་ཤོས་རེད། ད་ལེན་མ་ཐུབ་ན་ཡང་ད་དེ་རིང་གི་དུས་སུ་ད་ངས་ཆང་ཡང་འཐུང་གི་མེད། འོ་ཆང་འཐུང་གི་ཡོད་ན་ཆང་ཡང་འཐུང་གི་མེད། འོ་ཆང་ཡང་འཐུང་གི་མེད། འོ་དེ་འདྲ་བྱས་ནས་ད་གང་ཅི་ཁ་ཟས་ཟ་གི་མེད། འོ་ཁ་ཟས་ད་ཨའུ་ཙི་རེད། ཁ་ཟས་ད་ཁྱིམ་པ་ད། ངས་དེ་འདྲ་ཞིག་ཁ་ཟས་མ་ཟ་ན་ཡག་པོ། གསོ་སྦྱོང་སྡོམ་པ་ལེན་པ་དང་གཅིག་པ་ཆགས་འགྲོ་གི་རེད་བ། དེ་ནི་རེད་བ། ད་ལྟ་དེ་སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་སྤྱོད་པ། ཨ་ནི་ག་ས་དེ་རྫུན་བཤད་པ། ཨ་ནི་ཆང་སྤོང་བ། འོ་དེ་ཚོ་གང་ག་སྤང་བྱས། སྤང་བྱ་དེ་ཚོ་སྤང་། ཨ་ནི་ཁ་ཟས་མ་ཟ་ན་ད་གསོ་སྦྱོང་སྡོམ་པ་ལེན་པ་དང་གཅིག་པ་རེད་འདུག་བ། འོ་དེ་འདྲ་བྱས་ད་དེ་རིང་གི་དུས་ལ་ཏན་ཏན་གནང་དགོས་ད། འོ་དེ་ཚོ་ཅང་འཁྲིག་སྤྱོད་ཡིན་ན་བྱེད་ཡ་ཡོད་མ་རེད། ཁྱིམ་པ། རྩ་ནས་བྱེད་རྒྱུ་ཡོད་མ་རེད། མི་ལ་ཁ་ངན་ཚིག་ངན་རྩ་ནས་ལབ་རྒྱུ་ཡོད་མ་རེད། ད་དེ་རིང་སྡིག་པ་ཞེ་པོ་ཅིག་ཆེན་པོ་རེད་ད། ནམ་རྒྱུན་དང་མ་འདྲ་བ། དགེ་བ་ཡིན་ན་དགེ་བ་རླབས་ཆེན་པོ་ཞེ་པོ་བསགས་ཀྱི་རེད། སྡིག་པ་ཡིན་ན་སྡིག་པ་དཔེ་ད་དཔེ་བརྒྱ་འགྱུར་འབུམ་འགྱུར་གྱིས་དེ་ནི་མང་ང་བསགས་འགྲོ་གི་རེད། བྱས་ཙང་ཡིན་ན་ ཁོ་གཉིས་གཉིས་ཁེ་དང་ཁེ་དང་ཡང་ཁ་སོགས་ལ་དགེ་དགེ་སྐྱོན། ཁེ་དང་ཉེས་གཉིས་ཀ་གཅིག་པ་གཅིག་རྐྱང་རེད་ད། འོ་དེ་ཁ་སོགས་པས་སྡིག་པ་བསགས་ན་པས་ཚབས་ཆེན་པོ་བསགས་ན། དགེ་བ་བསགས་ན་དགེ་བ་རླབས་ཆེན་པོ་བསགས། འོ་དེ་འདྲ་ཡོང་བ། འོ་དེ་འདྲ་ཞིག་གཟབ་གཟབ་གནང་དགོས་རེད། དེ་བྱས་ད་དེ་ནས་ཨེ་ནི་འོ་བྱུང་ན་ཨེ་ནི་པས་ལྕོགས་ན་ཨེ་ནི་ཁྱད་པར་འཕགས་བསྟོད། ཁྱད་པར་འཕགས་བསྟོད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟོད་པ། ཨོ། ཐུགས་བརྩོན་གྲུབ་བྱེད་ཡིན་ཟེར། ཡིན་ཟེར་རྒྱ་གར་གྱི་སློབ་དཔོན་ཐུགས་བརྩོན་གྲུབ་བྱེད་ཀྱིས་མཛད་པའི། བདག་ནི་སྟོན་པ་གཞན་སྤངས་ནས་ཟེར་ཡོད་རེད། ཨོ་དེ་ནི་བཅོམ་ལྡན་འདས་ལ་སྐྱབས་སུ་མཆི་ཟེར་གྱི་སྐྱབས་མཆི་བ་ཟེར་བྱས་དེ་འདྲ་ཡོད་ཟེར་ཚིག་དེ་ད་གང་ཡག་པོ་འགྲོ་གི་མི་འདུག་ཨོ་དེ་འདྲ་གི་ཨོ་ལྷ་ལུས་ག་ས་དེ་འདྲ་གི་ཁྱད་པར་འཕགས་བསྟོད་དེ་ཅིག་གསུངས། ག་ལེ་གསུངས། ཨ་ནི་དེ་ནས་ལྷ་ལས་ཕུལ་བྱུང་ཟེར་ཡོད་རེད། ད་དེ་ལྟས་ཁྱད་པར་འཕགས་བསྟོད་དེ་དཔེ་དངོས་གནས་གསལ་པོ་ཞུ་རྒྱུ་རེད། ཞུ་རྒྱུ་ཡག་པོ་ཡོད་རེད། ད་ལྷ་ལས་ཕུལ་བྱུང་དེ་ཡང་སངས་རྒྱས་ཀྱི་བསྟོད་པ་རེད། ཁོང་སྐུ་མཆེད་གཉིས་ཀྱིས་མཛད་བཞག་རྒྱུ་རེད་བ། འོ་དེ་བྱས། ད་དེ་འདྲ་དེ་འདྲ་མ་བྱུང་ན་ཨ་ནི་རྟེན་འབྲེལ་བསྟོད་པ་དོན་སངས། འོ་འོ་ཁ་ས། རྗེ་བདག་ཉིད་ཆེན་པོས་མཛད་པའི་རྗེ་བཙུན་ཙོང་ཁ་པ་ཆེན་པོས་མཛད་པའི་ཨ་ནི་ཐུབ་པའི་བསྟོད་པ། ཨ་རྟེན་འབྲེལ་བསྟོད་པ་དོན། འོ་ད་དེ་ཡང་སྟོན་མ་ཐུབ་ན་སྐབས་གསུམ་མ། སྐབས་གསུམ་པ་དང་དབང་པོའི་སྒྲ་ཚད་བརྗོད་པ། འོ་དེ་དོན། འོ་དེ་འདྲ་ནི་གསོལ་བ་ཡག་པོ་བཏབ། འོ་དེ་འདྲ་བྱས། ད་རྟེན་འབྲེལ་བསྟོད་པ་དེ་ནི་ཞུ་བཞིན་ཡིན་ཟེར། དེ་ག་ས་རྗེ་རིན་པོ་ཆེ་གསུངས་འདུག་བ། ག་ས་ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན་ཟེར་བ་ད་དེ་རེད་ད། འོ་རྟེན་འབྲེལ་གསུངས་པའི་སྒོ་ནས་བསྟོད་པ་དེ་བསྟོད་པའི་ནང་ནས་མཆོག་ཡིན། དེའི་ཨ་ནི། དེའི་སྒོ་ནས་བསྟོད་ན་དངོས་གནས་བསྟོད་པ་དངོས་གནས་རེད་ཀྱི་རེད། གཞན་དག་པས་ད་སངས་རྒྱས་བཅོམ་ལྡན་འདས་མངོན་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད། ཅི་ཅི་ཅི་ཡོད་རེད། སྙིང་ཡོད་རེད། སྐུ་གཟུགས་དེ་ཚོ་ཞེ་པོ་ཅིག་མཚན་དང་དཔེ་བྱད་བཟང་པོ་བརྒྱད་ཅུས་བརྒྱན་པ་རེད་ཟེར་དེ་འདྲ་བཤད་ན་དེ་དངོས་གནས་བསྟོད་པ་དངོས་གནས་འགྲོ་གི་མ་རེད་བྱས་རེད། དངོས་གནས་རེད་འདུག་བ་ད། འོ། རྟེན་འབྲེལ་གསུངས་པའི་བ། རྟེན་འབྲེལ། རྟེན་འབྲེལ་གསུངས་པའི་སྒོ་ནས་བསྟོད་ཡ་དེ་ད་བསྟོད་པའི་གི་མཆོག་རེད། དེ། རྟེན་འབྲེལ་གསུང་མཁན་གྱི་ནི་སྟོན་པ་སུ་གཅིག་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་མ་གཏོགས་འཇིག་རྟེན་ཁམས་ལ། ད་རྟེན་འབྲེལ་གསུང་ཡ་དེ་གལ་ཆེན་པོ་ག་རེ་ཟེར་ན་ད། རྟེན་འབྲེལ་གསུང་ཡོང་དུས་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་སུ་མེད་པ་བཟོ་གི་ཡོད་རེད་རྟེན་འབྲེལ་གྱི། འོ། ད་བཟང་པོ་སྟོང་པ་ཉིད་རྟོགས་པའི་ད་བློ་དེ་རེད་བ། འོ་དེ་གི་ད་བདག་འཛིན་མ་རིག་པ་མེད་པ་བཟོས་ནས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་བ། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ད། འོ། ད་བདག་འཛིན་མ་རིག་པ་དེ་མེད་པ་བཟོ་དགོས་པ་རེད། དེ་ལ་ནི་ད་རྟེན་འབྲེལ་རྟོགས་དགོས་པ་རེད་བ། རྟེན་འབྲེལ་དྲང་པོ་རྟོགས་དགོས་པ་རེད་བ། འོ་རྟེན་ཅིང་འབྲེལ་བར་འབྱུང་བ་རྟོགས་དགོས་པ་རེད། འོ་ད་དེ་ཡིན་ཙང་ད། དེ་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་སུ་གཅིག་ཡོད་མ་རེད། གང་ཕྱིར་འཁོར་བ་ལས་ཐར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ཐབས་བླ་ན་མེད་པ་དེ་རྟེན་འབྲེལ་དེ་རེད། རྟེན་འབྲེལ་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད་ཟེར་ཏེ་རླབས་ཆེན་པོ་ཞེ་པོ་ཅིག་ཆགས་རེད་ད། འོ་ད་བསྟོད་པ་རྣམས་ཀྱི་བསྟོད་པའི་མཆོག་ཡིན་བྱས། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། འོ་གསུངས་འདུག་བ། འོ་དེ་རེད། དེ་འདྲ་བྱས། ད་ཏག་ཏག་རེད་སོང་ཨ། དེ་ནས་ད་བོད་ལ་ཡིན་ད་ནི་མི་བོད་ཟེར་ན་འདྲ། ད་དེ་ནས་ད་མི་ཅིག་པའི་བླ་མ་གྲྭ་པ་དང་གྲྭ་བཙུན་དང་དེ་ག་ནང་བཞིན་ད་མི་ཁྱིམ་པ་སུ་ཡིན་ན་སྔགས་པ་ཡིན་ན་འདྲ་ག་རེ་ཡིན་ན་ད་མི་བདག་འཇུག་དེ་ཚོ་ལེན་ཐུབ་ན་ཞེ་དྲག་ཡག་པོ་རེད་བ། གསང་བདེ་འཇིགས་གསུམ་ལ་སོགས་པའི་ནི་བདག་འཇུག་དེ་ཚོ་ལེན་ཐུབ་ན་ཞེ་པོ་ཅིག་ཡག་པོ་རེད། ད་ཁྱིམ་པ་ཕལ་ཆེ་བ་ད་ང་ཚོ་ལྟ་བུ་ད་དེ་འདྲའི་ལེན་མ་ཐུབ་ན་ཡང་ད་འོ་ཚིགས་བཅད་གསོ་སྦྱོང་ལ་སྡོམ་པ་ལེན། དེ་ལེན་མ་ཐུབ་ན་ཡང་ཁས་ལེན་དེ་བྱེད། འོ་ད་ཡག་པོ་བྱེད་ཀྱི་ཡིན་བསམ། སྟོན་པ་ཁྱོད་ཀྱིས་པའི་བཀའ་སོགས་ད་རྗེས་སུ་བཅུག་ནས་ཁྱེད་རང་ནང་བཞིན་གྱི་ང་ཚོ་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་ནས། འོ་ཁྱེད་ལྟ་བུའི་ནི་ཁྱོད་ཀྱི་མཛད་པ་ལ་ད་མཛད་པ་དེ་ཚོ་ལ་བས་ཡི་རང་བྱས་ནས་དེ་ནང་བཞིན་བྱེད་ཐུབ་པ་ཤོག་ད་མ་འདའ་ལ་ངས་དེ་རིང་བྱེད་ཀྱི་ཡིན་ཟེར་བ་དེ་ནི་དམ་བཅའ་ཡག་པོ་བཞག་ག་འདྲ་སེམས་པ་སྐྱིད་པོ་ག་འདྲ་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་རེད། ད་དེ་ནས་ནི་དོགས་གཅོད་བྱས་ན། ད་དོགས་གཅོད་བྱས་ན། ད་འདི་རེད་ད། ང་ཚོ་དོགས་གཅོད་ཁ་ཤས་ཅིག་ཡོད་རེད། ད་འགའ་ཤས་ཀྱིས་ཟེར་ན། ལྷ་བབས་དུས་ཆེན་དེ་བོད་ཟླ་དགུ་པའི་ཚེས་22ལ་རེད་བ། ཡང་མཁས་པ་འགའ་ཤས་ཀྱིས་གསུངས་ན། བོད་ཟླ་དགུ་པའི་ཚེས་པ་15ལ་རེད་གསུང་མཁན་གཅིག་ཡོད་རེད་ད། དེ་སུ་རེད་ཟེར་ན། འོ་དེ་ནི་བོད་ཁ་ཆེ་པཎྜི་ཏ་ཤཱཀྱ་ཤྲཱི་གཞུང་ཞེ་པོ་ཅིག་ད་རྩ་ཆེན་པོ། ཁོང་བོད་ལ་ཕེབས། ཕལ་ཆེར་བོད་ལ་ཕེབས་པ་རེད། འོ་ད་གང་ཅི་བོད་ལ་ཕེབས་པ་རེད། ཕལ་ཆེར་བོད་ཕེབས་རེད། གང་ཅི་ཁོང་ས་སྐྱ་པཎྜི་ཏ་གི་ནི་བླ་མ་རེད་ད། འོ་ད་བོད་ལ་ཕེབས་ད་ལྟ་རེད། བོད་ལ་ཕེབས་པའི་གི་ཁ་ཆེ་པཎྜི་ཏ་ག་ཚོད་རེད། ད་ངའི་ཚིག་མཛོད་ནང་ཡོད་རེད། 40་ཡིན་ན་50་ཅིག་ཡོད་རེད་ད། 40་ཞེ་གྲངས་ཅིག་ཡོད་རེད་ད། གང་ཅི། འོ་དེ་ནང་ནས་དང་པོ་དེ་རེད་ད། ཁ་ཆེ་པཎྜི་ཏ་དུས་རབས་12་པའི་ནང་ལ་རེད་བ། འོ་ཁ་ཆེ་པཎྜི་ཏ། འོ་ཁ་ཆེ་པཎྜི་ཏ་ཤཱཀྱ་ཤྲཱི་གིས། ཨ་ནི་ག་རེ་གསུངས་ཡོད་ཟེར་ན། བོད་ཟླ་ལྷག་པ་དུས་ཆེན་དེ་བོད་ཟླ་9་པའི་ཚེས་15་ལ་རེད་གསུངས་ཡོད་ད། འོ་ད་དེ་ང་ཚོ་ལྟ་རྒྱུ་རེད་ད། ག་རེ་འགའ་ཤས་ཟེར་ན་རེད་མ་རེད། ད་འགའ་ཤས་ཟེར་ན་ཡང་འོ་རེད་དེ་ཞིག་བྱས་སོང་ཨ། ད་དེ་ཞིག་ད་ཡོངས་གྲགས་ལ་བོད་ཟླ་9་པའི་ཚེས་22་དེ་རེད། ད་དེ་ནས་ནི། ད་དབྱར་གནས་མཛད་ཟེར་ཞིག་འདུག་བ། དབྱར་གནས་མཛད་ཟེར་དེ་གང་ག་ནང་ལ་ཡོད་མ་རེད་ད། ཨོ། དྲིན་ལན་གསབ་པའི་མདོ་ནང་ལ་དབྱར་གནས་མཛད་མི་འདུག་བ། ངས་བལྟས་སོང་། ངས་སྤྱན་འབུལ་ཞུས་སོང་བ། སུམ་རྩ་གསུམ་ལ་དབྱར་གནས་མཛད་ཟེར་དེ་མི་འདུག་བ། ཨ་ནི། ག་ས། རྟོགས་བརྗོད་དཔག་བསམ་འཁྲི་ཤིང་ནང་ལ་ཡོད་མ་རེད། དབྱར་གནས་མཛད་ཟེར་ཡོད་མ་རེད། དབྱར་གནས་པ་ཞལ་གྱིས་བཞེས་ཟེར་ཞིག་འདུག་བ། དེ་ཡོད་མ་རེད། དེ་མེད་དུས་ནི། ད་ག་བ་ཡོད་རེད་ཟེར་ན། འདི་ནང་ལ་ཡོད་རེད། ག་ས། སུམ་ཅུ་རྩ་གསུམ་པའི་ལེའུ་ཟེར་གི་ཐེག་པ་ཆེན་པོའི་མདོ་དེ་ནང་ལ་དབྱར་གནས་པ་ཞལ་གྱིས་བཞེས་ཟེར་ཡོད་རེད། དེ་ཡོད་རེད། ད་དེ། ད་གང་ཅི་ཕལ་ཆེར་པཎ་ཆེན་ཤཱཀྱ་ཤྲཱི་གིས་ཕལ་ཆེར་མདོ་སྡེ་དྲན་པ་ཉེར་བཞག་དང་རྟོགས་བརྗོད་དཔག་བསམ་འཁྲི་ཤིང་གཉིས་ལ་གཞི་བཞག་མེད་འགྲོ་དྲན་གྱི་འདུག་དེ་ནང་ལ་གལ་དབྱར་གནས་མཛད་ཟེར་མི་འདུག་བ། ཞག་90་བར་དུ་ཨ་ནི་སངས་རྒྱས་སུམ་རྩ་གསུམ་ལ་ཆོས་གསུངས་པ་ཡིན་ཟེར་ཞིག་མ་གཏོགས་དབྱར་གནས་མཛད་ཟེར་མི་འདུག་བ། འོ་དེ་འདྲ་ཅིག་ལ་རྗེས་སུ་འབྲངས་བྱས་ཨ་ནི་གསུངས་པ་མེད་འགྲོ་དྲན་གྱི་འདུག་ཡིན་ད་སུམ་ཅུ་རྩ་གསུམ་པའི་མདོ་དེ་ནང་ལ་དབྱར་གནས་མཛད་ཟེར་ཡོད་རེད། དེ་གཅིག་བྱས། ད་ད་ལྟ་ཐེམ་སྐས་ཟེར་ཞིག་འདུག་བ། རིན་པོ་ཆེ་ཐེམ་སྐས་མང་པོ་ད་བོད་པའི་གི་གཞུང་དེ་ཚོ་ནང་ལ་གང་ག་ནང་ལ་ཡོད། ཡིན་ན་ད་མདོ་ནང་ལ་མི་འདུག་བ། མདོ་དང་བསྟན་བཅོས་ནང་བཅས་མི་འདུག་བ། ཁུངས་དེ་ག་བ་གཏུགས་ཡོད་མེད་ལྟ་རྒྱུ་རེད་ད། བདེ་པོ་རང་ཡང་མི་འདུག་བ་ད། ནི་འགའ་ཤས་ཀྱིས་ད་ནི་ག་ཇོ་ནང་ཏཱ་ར་ནཱ་ཐ་རེད་པས། རེད། ཁོང་ཇོ་ནང་ཏཱ་ར་ནཱ་ཐ་གི་དེ་ནི་གང་ཟག་ལྷ་རྒྱལ་པོ་ལྷ་ཡོང་པོ་བརྒྱ་བྱིན་གྱིས་དེ་ནི་བཟོ་བོ་ཞེ་པོ་ཅིག་སྐད་བཏང་བྱས་ཨ་ནི་སྐད་ཚང་ཅིག་ཏུ་བཟོས་ཞེ་པོ་བྱས་རེད་ཟེར། ད་དེ་འདྲའི་ཅིག་ཏུ་ཨ་ཡེ་ནས་དྲན་གྱི་འདུག་ད་དྲང་པོ་བཤད་ན། སངས་རྒྱས་བཅོམ་ལྡན་འདས་ཡར་ཕེབས་དུས་སྐས་འཛེག་མི་འདུག་བ། མར་ཕེབས་དུས་སྐས་འཛེག་བཟོས་འདུག་བ། འོ་ད་དེ་འདྲའི་ཏོག་ཙམ་བདེ་པོ་ཡང་མི་འདུག་བ། ད་དེ་འདྲའི་མེད་ན་ཡང་སངས་རྒྱས་བཅོམ་ལྡན་འདས་རྫུ་འཕྲུལ་གྱི་སྟོབས་བྱས་ནས་ནམ་མཁའ་ནས་མར་ཕེབས་བྱས། སུམ་རྩ་གསུམ་སུམ་རྩ་གསུམ་ནས་མར་ཕེབས་བྱས་ནས་འཛམ་བུ་གླིང་ལ་ཕེབས་ཟེར་ན་ཁོ་དེ་ནི་རྙོག་དྲ་དེ་དེང་སང་ལ་དེ་འདྲ་བཤད་ན་རྣ་བ་མཐའ་གཅིག་ཏུ་རྣ་བ་མི་འགྲོ་ཡ་མི་འདུག་བ། ད་རིན་པོ་ཆེ་དེ་ཞུ་བ་དེ་འདྲ་བཟོས་པ་རེད་ཟེར་ན་ཡང་ཏོག་ཙམ་ཏོག་ཙམ་ཡང་ཁྱད་མཚར་པོ་ཞིག་འདུག་བ། འོ་དེ་འདྲ་རེད། འོ་དེ་ཚོ་ཡང་མཁྱེན་དགོས་ཡ་ཞིག་རེད་ད། མཁྱེན་དགོས་རེད། འོ་དེ་འདྲ་བྱས། དེ་ནས་ག་རེ་དོགས་གཅོད་ག་རེ་ཡོད་ཟེར་ན། ཡང་ངས་ཅིག་བལྟ་བ་ག་རེ་འདུག་ཟེར་ན་ལྷག་འདུག་པས་ད། འོ་རེད། ད་དེ་ནི་ཏག་ཏག་རེད་ད། འོ་དེ་ནི་རེད་འདུག་བ། དགོན་པ་དེ་ཚོ་ལ་མཆོད་མཇལ་འགྲོ། ད་དེ་རིང་ནི་བོད་ལ་ཡིན་ན་མཆོད་མཇལ་ལ་འགྲོ་གི་རེད་ཟེར་འདུག་བ། འོ་དེ་ནི་མཆོད་མཇལ་ལ་འགྲོ། ཨ་ནི་ཕྱག་མཆོད་འབུལ་དེ་ཚོ་བྱེད། ཨ་ནི་དགེ་འདུན་ལ་བསྙེན་བཀུར་དང་། ཨ་ནི་ད་ག་ནང་བཞིན་གྱི་པའི་ངན་སློང་ལ་སྦྱིན་པ་བཏང་ཡ་ལ་སོགས་པ་དང་། ཨ་ནི་བྱུང་ན་ད་སྲོག་སྐྱབས་ཡ་དེ་འདུག་བ། སྲོག་བླུ་བྱེད་ཡ་ལ་སོགས་པ་དང་། ད་དགེ་བའི་བྱ་བ་ག་རེ་ཡིན་ན་བྱེད། འོ་དེ་འདྲ་བྱེད། འོ་དེ་འདྲ་བྱེད། འོ་དེ་འདྲ་རེད་ཤག་ད། འོ་དེ་འདྲ་རེད་ཤག་དེ་ནས་ལྷག་དེ་བས་གཞན་དག་ལྷག་ཡ་ནོར་མེད་ན་ད་ཕལ་ཆེར་ལྷག་ཡོད་ས་མེད། ཕལ་ཆེར་ལྷག་མི་འདུག་ཡ་ཡ་ནི་ད་དེ་འདྲ་རེད་ཅིང་། འོ་དེ་འདྲ་བྱས་ནས་ད་གཞུག་མ་ནས་ལྷ་བབས་དུས་ཆེན་སྐབས་ལ་ཉམས་ལེན་བྱེད་སྟངས་ཏག་ཏག་མཁྱེན་སོང་ཨ། འོ་ཉམས་ལེན་བྱེད་སྟངས་དེ་ཚོ་དེ་ནས་ད་དེའི་རིགས་འདྲ་དེ་བཀབ་ནས་རིགས་འདྲ་དེ་བཀབ་ནས་ཨ་ནི་གཞུག་མ། ད་ཆོ་འཕྲུལ་དུས་ཆེན་ཡིན་ན་འདྲ། ཨ་ནི་ག་སོགས་རེད་ད་བས། ས་ག་ཟླ་བ་ཡིན་ན་འདྲ། ཨ་ནི་དེ་ག་ནང་བཞིན་གྱི་ཅིག་ཨ་ནི་ག་ས་དེ་རེད་ད། ཆོས་འཁོར་དུས་ཆེན་ཡིན་ན་འདྲ། ཨོ་གང་ག་ལ་བས་གཅིག་པ་གཅིག་རྐྱང་བྱེད་དགོས་ད། གཅིག་པ་གཅིག་རྐྱང་གནང་ཐུབ་ན་ཨ་ནི་ཞེ་དྲག་ཡག་པོ་ཡོད་རེད། ཨོ་དེ་འདྲ་རེད་ཅིང་། ཡ་ཡ་ད་དེ་འདྲ་རེད་ཅིང་ད་དེ་རིང་དེར་བཞག་ཤོག་ཨ་ནི་ཁྱེད་རྣམ་པ་ཚོ་ཡང་ཕར་ཕེབས་དགོས་ཡོད་ན་ག་པར་ཕེབས་དགོས་ཡོད་ན་དེ་བ། མི་མང་འཛོམས་ས་ལ་ཕེབས་ཅིག་ག་རེ་གནང་དགོས་ཡོད་ན་གནང་ན་འགྲིག་གི་རེད། ཡ་ཡ། ཨ་ནི་དེ་འདྲ་ཅིང་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་རྒན་ལགས། བཀའ་དྲིན་ཆེ། ཡ་ཡ། ཐུགས་རྗེ་ཆེ་གནང་རྒན་ལགས། ཐུགས་རྗེ་ཆེ། ཡ་ཡ།